མ་སྒོམ་ཆོས་ཀྱི་སྒྲ་དབྱངས་བརྙན་འཕྲིན་ཟེར་ན་མི་འདུག Voice of Mogom Dharma Channel འདི་བརྒྱུད་ནས་གསན་གཟིགས་གནང་མཁན་གྱི་ད་རྒྱལ་ཁབ་ཕྱི་ནང་གང་སར་བཞུགས་མཁན་གྱི་གཉེན་དང་སྤུན་རྒན་གཞོན་བར་མ་སྟོད་ལས་ལ། ད་ཊེ་ལེ་བི་ཞན་འདི་ཡི་བརྒྱུད་ནས་དང་ཤོས་ལ་འཚམས་འདྲི་གི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཡོད་ཅི་ལ། ད་དེ་རིང་འདི་ནས་མ་ཁ་སང་དང་ལ་གི་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ད་རྣམ་ཐར་ཟེར་ན་མི་འདུག་མཛད་རྣམ་ཅིག་གི་དུས་ཚོད་ཉུང་ཉུང་ཅིག་ལ་ད་དོན་ཆ་ཚང་ཚང་དེ་གིན་ད་ཅིག་མདོར་བསྡུས་ལ་ཅིག་དོན་ཕུན་སུམ་ཚོགས་པ་འདྲ་བོ་ཅོང་ལ་བྱེད་བྱེད་ཅིག་ཁ་སང་དང་ལ་ཅིག་སྡེ་ཚན་ལེའུ་སྡེ་ཚན་ཅིག་ཞུས་ཟིན་ཟིན་ཡིན། ད་འོ་དེ་གི་ནང་གི་ལ་ཁ་སང་དང་ལ་ཅིག་གི་སངས་རྒྱས་བཅོམ་ལྡན་འདས་ཀྱི་ད་མཛད་པ་12ཀྱི་ནང་ནས་ཅིག་མཛད་པ་ལྔ་ཙམ་ཞུས་ཟིན་ཟིན་བྱས། དང་ཤོས་ལ་དགའ་ལྡན་ལྷ་ཡུལ་ནས་ཨ་ནི་ཕེབས་པའི་མཛད་པ་དང་། དེ་ནས་ཡུམ་སྒྱུ་མ་ལྷ་མཛེས་ཀྱི་ལྷུམས་སུ་ཞུགས་པའི་མཛད་པ། དེ་ནས་གསུམ་པ་དེ་ལ་ཅིག་གི་ཡུལ་ཝཱ་ར་ཎ་སི་རུ་དེ་ནས་སྐུ་བལྟམས་པའི་མཛད་པ། དེ་ནས་འོ་དེའི་ཤུལ་ལ་ཅིག་གི་ནི་སངས་རྒྱས་བཅོམ་ལྡན་འདས་ཅིག་གི་ད་ཡི་གེ་དང་སྒྱུ་རྩལ་རིག་གནས་བཟོ་དང་གསོ་བ་ཅིག་གི་རིག་པའི་གནས་ཅིག་གི་ལྔའམ་10སྟོད་ལས་ལ་སྦྱངས་ནས་སྦྱངས་པ་ཙམ་དུ་མ་ཟད་པ་མི་གཞན་ཕ་རོལ་པོ་སུ་གཅིག་གིས་འགྲན་ཟླ་མེད་པའི་མཁས་པའི་ཕུལ་དུ་བྱུང་བའི་ཅིག་སྒྱུ་རྩལ་རིག་གནས་ཀྱི་སྐོར་ལ་སྦྱང་བའི་མཛད་པ་དང་བཞི་སོང་། འོ་དེ་ཤུལ་ལ་དེ་ནས་ཅིག་གི་ད་བཙུན་མོ་ཟེར་ན་མི་འདུག་སྣང་བ་དེ་ཅིག་གྲགས་འཛིན་མ་དང་ས་འཚོ་མ་དང་རི་དྭགས་རྒྱལ་མ་འཁོར་22000བསྡོམས་པའི་འཁོར་ད་ཅིག་གི་སྐྱེར་སྨན་ད་ཅིག་བ་རེ་ཞེ་ས་མ་ཤོད་ན་བང་མ་བཙུན་མོ་འཁོར་80000དང་བཅས་པ་ཡོད་ཅི་ལ། ཨ་ནི་ཅིག་གནས་དེ་བཞིན་ནི་ད་རྒྱལ་པོའི་རྒྱལ་ཁང་དུ་ཅིག་རྒྱལ་པོའི་ཅིག་གི་བུ་སྲས་བྱས་ནས་ད་རྒྱལ་པོ་གི་རྒྱལ་ཁང་ནང་ལ་ད་ནོར་ལོངས་སྤྱོད་དཔལ་འབྱོར་ཅིག་གི་ཕུན་སུམ་ཚོགས་པ་དེ་གྱིས་ལ་རོལ་ནས་བཞུགས་པའི་བར་དུ་དེ་ནི་ཅིག་མཛད་པ་ཟེར་ན་མི་འདུག་རྣམ་ཐར་ལོ་རྒྱུས་འདི་ཁ་སང་གི་ད་དང་མི་ཨ་ནི་བྲིས་པའི་ལེ་ཚན་ནང་ལ་ཨ་ནི་ད་ཞུས་ཟིན་ཟིན་ཡིན། ད་དེ་རིང་འདི་གི་ལྷག་མ་འོ་དེ་གི་ལྷག་མ་དེ་ཞུ་ཡ་གི་ཨ་ནི་ད་མདོར་བསྡུས་བསྡུས་ཙམ་ཅིག་ཡང་ཞུ་ཡ་གི་ཐབས་ཤེས་གཏོང་གི་ཡིན། ད་ཁ་སང་དང་མི་ལྷག་མ་ད་ཁ་སང་དང་མི་ཨ་ནི་སངས་རྒྱས་ཁོ་རང་གི་རྒྱལ་པོའི་རྒྱལ་ཁང་ནང་དུ་བདེ་བ་དང་སྐྱིད་པོ་ཕུན་སུམ་ཚོགས་པར་བསྡད་པའི་སྐབས་ལ། དེ་ནི་མཚམས་རེ་སངས་རྒྱས་བཅོམ་ལྡན་འདས་ཤིང་རྟ་འགའ་རེ་ཟེར་ན་རྟ་འགའ་རེ་ལ་ཞོན་བྱས་ནི། དེ་ནི་ཁོ་རང་གི་རྒྱལ་ཁབ་ཀྱི་གཡས་གཡོན་ལ་གཟིགས་སྐོར་ལ་ཡར་མར་ལྟ་སྐོར་ལ་ཕེབས་ག་དེ། དེ་ནི་རྐྱེན་གཙོ་བོ་མི་ཨ་ནི་ལོ་ཆེན་པོ་རྒན་གོག་དང་། དེ་ནི་མི་ནད་པ། དེ་ནི་མི་གྲོང་གྲོང་བ་ཞིག་ཤེས་བ། དེ་ནི་ཅིག་ཆོས་དགེ་རྒན་གྲྭ་བ་སྦྱོང་ལ་བྱེད་བྱ་བ། དེ་བླ་མ་སྦྱོང་ལ་བྱེད་བྱ་བ། འོ་ད་གཟིགས། འོ་དེ་གཟིགས་པའི་རྐྱེན་གྱིས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་རྒྱུད་ལ་འོ་ད་རྒྱལ་པོའི་རྒྱལ་ཁང་ནང་དུ་ད་བདེ་སྐྱིད་ཕུན་སུམ་ཚོགས་པ་ལ་དེ་ན་ཡང་ཐ་མ་མི་ཆེ་ཆུང་དཔལ་འབྱོར་ཆེ་ཆུང་སྟོབས་ཆེ་ཆུང་མངའ་ཐང་ཆེ་ཆུང་ལ་མ་ལྟོས་པའི་མི་ཙམ་དུ་མ་ཟད་པའི་སེམས་ཅན་ལྟོ་ལས་ཅིག་དེ་ནི་ཅིག་རྒས་པོ་འགྲོ་ཡས་ཀྱི་སྡུག་བསྔལ། དེ་ནས་ལུས་ལ་ན་ཚ་གི་སྡུག་བསྔལ། དེ་ནས་ཅིག་གི་ཤི་ཡས་ཀྱི་སྡུག་བསྔལ་དེ་ལྟོ་ལས་ལ་མྱོང་དགོས་མཁན་གྱི་ཡིན་ངེས། འོ་དེ་ལས་སུ་ཅིག་གིས་འབྲལ་མི་ཐུབ་པ་ཡིན་མཁན་ཅིག་ཧ་གོ་བ་ཟེར་བྱུང་ལ། ད་གནས་སྐབས་རང་ལ་ཅིག་གི་རྒྱུ་ནོར་དཔལ་འབྱོར་མིང་ཇི་ནི་བ་ནང་ཐ་མ་ལྟོ་ལས་ད་མི་རྟག་པ་འགྱུར་འགྲོ་ཟིན་མཁན་བཟོ་མཁན་གྱི་འོ་ད་རྟག་པ་དང་བརྟན་པོ་མེད་པ་ཅིག་ཡིན་པ། དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་མཁྱེན་པ་ཟེར་བྱུང་། ད་འདི་སྡུག་བསྔལ་དེ་མེད་པར་བཟོ་དགོས་ཀྱི་འདུག་འདི་སྡུག་བསྔལ་དེ་ལས་མ་བྲལ་བ་ཟེར་བྱུང་ལ། དེ་ནི་བདེ་བ་སྐྱིད་པོ་ཟེར་གྱི་འདུག་ངོ་ཐོག་གི་དེ་ནི་དོན་དམ་པའི་བདེན་པ། དོན་དམ་པའི་བདེ་སྐྱིད། ངོ་ཐོག་གི་བདེ་སྐྱིད་སྐྱིད་པོ་ཟེར་མཁན་འདི་འོ་ལ་མི་འབྱོར་ཡིན་ན་འདུག་ད་འུ་ཚ་ལ་དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་ལ་ད་འོ་དེ་གི་ལམ་ལའུ་འཚོལ་བྱེད་དེ། ད་ཅིག་གི་ལམ་ཆོས་ཀྱི་ལམ་གཅིག་མ་གཏོགས་མེད་པ་གཟིགས་བྱས་ནི། དེ་ནས་ཅིག་ཁོང་ད་ཁོ་རང་གི་རྒྱལ་པོའི་རྒྱལ་སྲིད་འཁོར་བཅས་སྤངས་བྱས་ནི་ད་ཆོས་ལ་ཕེབས། ད་ཆོས་ལ་ཕེབས་དགོས་དེ་ཡང་ཆོས་ལ་ཕེབས་རྗེས་དང་དང་ནས་དེ་ནི་རྒྱལ་པོ་དང་རྒྱལ་མོ་དང་དེ་ནི་ཅིག་དཔོན་པོ་གཡོག་པོ་དང་བཅས་པ་ད་སངས་རྒྱས་ཧ་ལམ་ད་ཕེབས་ཀྱི་ལྟ་ར་འདྲ་བོ་ཅིག་འོ་ག་དེ་མང་ཆེ་ཧ་གོ་ན་དེ་ནི་ཧ་གོ་ག་དེ་ཡང་ད་མི་ཕེབས་ཀྱི་ཆེད་དུ་དེ་ནི་ཐབས་ཤེས་མང་པོ་བཏང་། སངས་རྒྱས་ལ་ཧ་ལམ་སྐུ་སྲུང་སྦྱོང་ལ་བྱས། མཚན་བྱ་ར་ཉིན་གྱི་མལ་ཆ་བྱས་ནས་ད་འོ་ད་གི་ཅིག་ཁོང་ལ་སྲུང་སྐྱོབ་བྱས་ན་ཡང་། ད་ཁོང་དེ་ནས་རྒྱལ་སྲིད་ནས་སྤངས་བྱས་ནས་ཆོས་ལ་ཕེབས་ག་དེ་ཡང་། དེ་ནས་ད་རྫུ་འཕྲུལ་བྱུང་ན་ད་ལྷ་དང་ད་ལྷ་མོ་དེ་ཚོ་གིས་དེ་ནས་རྫུ་འཕྲུལ་དང་ནུས་པ་གི་སྒོ་ནས་ད་ཁོང་ནམ་རྒྱུན་གྱི་ད་ཁོང་ལ་སྐུ་སྲུང་སྲུང་མ་འོག་གི་མི་དོ་ལ་ཡང་མཚན་མོ་ལ་གཉིད་བྲོ། གཉིད་སད་ཁོ་རང་ཅིག་འུ་ཅིག་དྲན་པ་ཐོར་ཐོར་བྱུང་ན་གཉིད་བྲོ་ལྷང་ན་ཡང་ཅིག་ལངས་མི་ནུས་ཀྱི་འོ་ད་གཉིད། སྐད་ཙམ་བརྒྱབ་ན་མི་ཚོར་གྱི་འོ་ད་གི་གཉིད། ཐུ་བུ་ལ་སོང་བྱས་ནི། དེ་ནི་སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་དེ་ནི་ཡབ་རྒྱལ་པོ་ཟས་གཙང་མ་གི་ཞབས་ལ་དེ་ནི་དཔྲལ་བ་ཐུག་ཕྱག་འཚལ། དེ་ནི་ཕིན། ད་དཔྲལ་བ་ཐུག་ཕྱག་འཚལ་གྱི་དེ་ཅི་ན་སོང་ད་ཁོང་ཆོས་ལ་ཕེབས་དགོས་ཡིན་ཟེར་བའི་ད་སྣང་བ་ཡིན་ནོ་དགོངས་པ་ཞུ་བ་འབྱུང་ལ་བྱས་ནི་ཡབ་ལ་ད་ཕྱག་འཚལ། དེ་ནི་འོ་དེ་ནས་དེ་ནི་རྟ་ག་རེ་མེ་རེ་དེ་ནི་རྟ་ག་རེ་གཏོང་མཁན་གྱི་འདུན་པ་ད་ནི་འོ་དེ་ལ་ཆ་ན་ཟེར་ལོ། ད་ཡོད་དེ་གི་ཆ་ན་འམ་ད་འདུན་པའམ་ད་ཁ་ལོ་པ་ཌ་རའི་བར་འོ་དེ་ཡོད་ཅིག་ལ་དེ་ནི་རྟ་ག་རེ་ཞོན་གྱི་ནི་ད་རྫུ་འཕྲུལ་སྦྱོང་ལ་བྱས་བཞིན་དེ་ཁོང་དེ་ནི་ད་གྲོང་ཁྱེར་ནི་སེར་སྐྱ་ཟེར་ན་མི་འདུག་ཀ་པིལ་ཝ་སྟུ་གི་རྒྱལ་ཁབ་དེ་ལས་རྒྱལ་ཁང་དེ་དེ་ནི་ཅིག་དྭངས་མ་བཏང་གྱི་ནི་དེ་ནི་ཁོང་ཆོས་ལ་ཕེབས། དེ་ནི་ཆོས་ལ་ཕེབས་ག་དེ་ད་ཕེབས་ཀྱི་ནི་དེ་ནི་ད་ཐག་རིང་པོ་མང་པོ་ཅིག་ལ་ཕེབས་ཀྱི་ནི་དེ་ནི་ཤུལ་ལ་ད་ཁོ་རང་གི་ཡོད་དེ་ད་ཅིག་ཞབས་ཕྱི་ཟེར་ན་མི་འདུག་རྟ་ག་རེ་གཏོང་མཁན་འདུན་པ་ཆ་ན་དེ་ལ་དེ་ནི་སངས་རྒྱས་བཅོམ་ལྡན་འདས་ཟེར་མཁན་དེ་ད་འོ་རེ་མི་དཀྱུས་མ་མ་ཡིན་མཁན་ཟེར་ནི་རྒྱལ་པོ་གི་སྲས་ཅིག་ཡིན་ཆོག་རྒྱལ་པོ་གི་སྲས་ཟེར་མཁན་དེ་ལ་ད་ལུས་ལ་རྒྱན་ཆ་དེ་ནི་ཅིག་རིན་ཐང་ཆེན་པོ། དེ་ནས་ཅིག་གི་གོས་ལག་ཡིན་ན་ཡང་ཅིག་གི་རིན་ཐང་ཆེན་པོ་གི་གོས་ལག་འོ་གན། ད་འོ་དེ་གི་དེ་ནི་སངས་རྒྱས་ཁོ་རང་གི་ལུས་ལ་རྒྱན་ཆ་རྡོ་རྗེ་ཇི་ནས་རོ་སྟོད་ལས་འོ་དེ་ད་ཅིག་གི་རོ་གཡོག་པོ་ཟེར་ན་མི་འདུག་འོ་དེ་རོ་ལ་གཏད། དེ་ནི་ཁོ་རང་དེ་རྟ་དང་བཅས་པ་ཕར་ལ་ལོག་ཨ་ནི་རྒྱལ་ཁབ་ལ་ཕར་ལོག་བཏང་། དེ་ནི་སངས་རྒྱས་བཅོམ་ལྡན་འདས་ཁོ་རང་གཅིག་པུ་བྱས་ནས་ད་འོ་རེ་སློབ་མ་སློང་མཁན་མི་འོ་འདམ་པ་ད་དང་ཅག་ནི་སློབ་མ་སློང་མཁན་ཅུང་བྱས་ཤིང་མི་འདུག་ཅུང་བྱས་ཤིང་དེ་ནི་རྐང་པ་རྐང་རྗེན་མ་ལ་བྱས་ནས་དེ་ཁོ་རང་གི་ལུས་ལ་དེ་གོས་ལག་འོ་གོན་འདི་ཡང་དེ་ག་ལེ་ཕའི་ཤིང་ནགས་ཅིག་གི་ནང་དུ་དེ་ནི་ལྷ་ཡི་རྒྱལ་པོ་བརྒྱ་བྱིན་དེ་མི་སྤྲུལ་གྱི་ནི་དེ་ནི་མི་རྔོན་པ་ཟེར་ན་ད་ཅིག་ཤིང་ནགས་ནང་ལ་འོ་དེ་རི་དྭགས་གསོད་མཁན་སེམས་ཅན་གཉིད་གཙོད་མཁན་སེམས་ཅན་གསོད་མཁན་གྱི་རྔོན་པ་མེད་དུ་འོ་དེ་གི་ཆེད་དུ་བྱས་ཀྱི་ནི་དེ་ནི་ལུས་ལ་ནི་ཅིག་གོས་ལག་དམར་པོ་ཅང་ལ་གོན་གྱི་ནི་དེ་ནི་ཅིག་ངུར་སྨྲིག་གོན་གྱི་ནི་འོ་ད་ཅིག་དེ་བ་རང་མིན་ཏེ། དེ་ནི་འོ་དེ་ཡོད་ཅིག་ཕིན་འོ་དུ་རུ་ཐུག་ཅིག་ནི་དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ལུས་ལ་གོས་རིན་ཐང་དང་ལྡན་མཁན་གྱི་ནི་རྒྱུ་དང་ལྡན་མཁན་འདི་གོས་ལག་འདི་འོ་དེ་རྔོན་པ་རི་དྭགས་གསོད་མཁན་ལ་ཕར་གཏད། རི་དྭགས་གསོད་མཁན་གྱི་གོན་དེ་མཁན་གྱི་ད་ལྟའི་གོས་ལག་མདོག་ལྟ་བུ་དང་ཅག་གྲྭ་བ་ལང་གོན་མཁན་གྱི་མདོག་ཅིག་ངུར་སྨྲིག་ཅོང་ལ་བྱེད་ཀྱི་མེད་དེ། འོ་དེ་སངས་རྒྱས་བཅོམ་ལྡན་འདས་ཚུར་ལ་ནི་ལེན། དེ་འོ་དེ་གོན་གྱི་ནི་དེ་ནི་ད་ཅིག་འོ་ཡིན་ན་ཅིག་ད་སི་ཁོ་རང་ཅིག་མི་འཁྱམ་འཁྱམ་པ་ཅོང་ལ་བྱེད་ནི་ད་གང་ཟག་ནི་བ་ད་སི་མི་དཀྱུས་མ། ཟ་ཡི་འཐུང་བྱེད་དང་གོན་བྱེད་མེད་ར་ཅོང་ལ་བྱེད་བཞིན་ནི་དེ་ནི་ཆོས་ལ་ནགས་ཚལ་ནང་པ་ལ་ཕན་མེད་ཡིན། དེ་ནི་ཕིན་ད་འོ་དུ་ཐུག་ག་དེ་ད་ཅིག་གི་ཆོས་ད་དང་ཅག་ཡིན་ན་ད་འོ་དགོན་པ་གྲྭ་ཚང་ཅིག་སློབ་གྲྭ་ཆེན་པོ་མི་འདོད་འོ་ཅོང་ལ་ད་སྔར་དང་པོ་ད་སྔར་འོ་དེ་གི་དུས་ཚོད་ལ་དེ་ནི་ཆོས་ཉམས་ལེན་སྒོམ་ཉམས་ལེན་བྱེད་མཁན་གྱི་ད་བླ་མ་སྐད་གྲགས་འོ་དེ་མཁན་ད་སྤྱི་བཏང་གི་ད་མང་པོ་འོ་ར་ཡིན་ནའང་ད་ཡོངས་སུ་གྲགས་བསྡད་མཁན་གྱི་ནི་ཅིག་གི་བླ་མ་ནུས་པ་འོ་བསྡད་མཁན་རྟོགས་པ་ཐོབ་བསྡད་མཁན་དེ་འོ་དེ་གི་ར་ད་དྲང་སྲོང་གཉིས་ཡོད་ར། ད་དྲང་སྲོང་གཉིས་དེ་ལ་གཅིག་ནི་ད་ལྟ་ཅི་ཟེར་གྱི་རེངས་བྱེད་ཀྱི་བུ། རེངས་བྱེད་ཀྱི་བུ་ལྷག་སྤྱོད་ཟེར་མཁན་གཅིག་དང་སྒྱུ་རྩལ་ཤེས་ཀྱི་བུ་གཅིག་རིང་འཕུར་ཟེར་མཁན་གཉིས་ཡོད། ད་མདོར་ན་དང་ཅག་གི་སྐད་ལ་གཅིག་ཅི་ཟེར་གྱི་རེད། ད་དེ་རེངས་བྱེད་ཀྱི་བུ་ལྷག་སྤྱོད་ཟེར་མཁན་དེ་ལ་གཅིག་ཨུ་ཏྲ་ཀ་རཱ་མ་པུ་ཏྲ་ཟེར་གྱི་ད་རྒྱ་གར་སྐད་ཟེར་ན་མི་འདུག་ནེ་པཱལ་སྐད་ལ། དེ་ནས་གཅིག་སྒྱུ་རྩལ་ཤེས་ཀྱི་བུ་རིང་འཕུར་ཟེར་མཁན་དེ་ལ་གཅིག་ཨ་ར་དྷ་ཀ་ལ་པ་ཟེར་མཁན་ད་མདོར་ན་བྲམ་ཟེ་མི་གཉིས། ད་འོ་དུ་ག་སིན་ཁོ་རང་ཅིག་གི་རྟོགས་པ་མཐོ་པོ། ད་འཇིག་རྟེན་གྱི་བསམ་གཏན་གྱི་དེ་ཅིག་ཅི་ཡང་མེད་པའི་ཏིང་ངེ་འཛིན་བར་དུ་ཉམས་དང་རྟོགས་པ་སྐྱེས་དེ་ཡིན་ཅིག་གཅིག་དེ་སྲིད་རྩེ་གི་དེ་ནི་ཅིག་ཡོད་མིན་མེད་མིན་གྱི་ཏིང་ངེ་འཛིན་གྱི་འོ་ཙམ་གྱི་ཉམས་རྟོགས་སླེབས་དེ་ཡིན་གྱི་བླ་མ་ད་བླ་ཆེན་ཟེར་ན་མི་འདུག་འོ་ཙམ་གྱི་བླ་མ་བྲམ་ཟེ་གཉིས་ཡོད་ནས་འཁོར་གཅིག་ལ་འཁོར་སློབ་མ་200། གཅིག་ལ་འཁོར་སློབ་མ་300། འོ་ཙམ་གྱི་སྐྱོང་དེ་གའི་བླ་མ་ད་འོ་དུ་ག་གི་དུས་ཚོད་ཀྱི་དེ་ནི་བྲམ་ཟེ་ད་མངོན་ཤེས་ཅན་ཟེར་ན་མི་འདུག་འདོད་པ་ཐོབ་དེ་ག་གཉིས་ཡིན་ལ། འོ་དུ་དྲུང་དུ་དེ་ནི་སངས་རྒྱས་བཅོམ་ལྡན་འདས་ཨ་ནི་ཕྱིན་གྱི་ནི། ད་བྲམ་ཟེ་ནི་ད་ཅི་ཟེར་གྱི་རོ། དེ་ནི་རངས་བྱེད་ཀྱི་བུ་ལྷག་སྤྱོད་དང་ཅིག་གི་སྒྱུ་རྩལ་ཤེས་ཀྱི་བུ་རིང་འཕུར། འོ་དེ་བྲམ་ཟེ་གཉིས་ལས་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནི་ཅིག་གི་ད་འཇིག་རྟེན་པའི་ལམ་དེ་ནི་ཅི་ཡང་མེད་པ་དང་ཡོད་མིན་མེད་མིན་ཟེར་མཁན་གྱི་ཏིང་ངེ་འཛིན་ཉམས་རྟོགས། ད་འཇིག་རྟེན་གྱི་ཧ་ལམ་སྲིད་རྩེ་གི་བར་གྱི་ཏིང་ངེ་འཛིན་གྱི་ཁོང་གཉིས་ཀྱིས་ཤེས་ཀྱི་རོ། དེ་ཤེས་པ་སྟོད་ལས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཧ་ལམ་ཅིག་གི་མགྱོ་ཉི་མ་གཅིག་དང་གཉིས་ཀྱི་ནང་ལ། དེ་ནས་ཅིག་གིས་ཤེས། ཤེས་པ་མ་ཟད་པའི་ད་དུ་རུང་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནི་ཁོང་དྲང་སྲོང་བླ་མ་གཉིས་ལ་དུ་རུང་འདི་ལས་བཏང་ལ་ཁྱོད་ཅི་ཤེས་ཀྱི་ར་ཟེར་རེད། དེ་ཁོང་རྣམ་པ་གཉིས་ཀྱིས་ད་འདི་ལས་བཏང་ལ་མེད། འོ་ཙམ་མིན། ད་ཁྱོད་རང་གིས་ཡང་དེ་ནི་རྟོགས་པ་ད་གཅིག་པ་བྱུང་འདུག་དེ་ནི་ཁྱོད་རང་ཡང་འདུར་དེ་བཞིན་ནི་དེ་ནི་འཁོར་སློབ་མ་ཨ་ནི་སྐྱོང་བྱས་ནས་འོ་ལྟར་བསླབ་ན་ལའོ་འདུག་ཟེར་ནས། སངས་རྒྱས་ལ་འོ་ད་ཞུ་ཞུ་ཡིན་ན། དེ་ནི་སངས་རྒྱས་ཀྱི་ཐུགས་ལ་ཅི་བསམ་བསམ་ཡིན་ཟེར་ན། ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་བྱེད་ཡ་གི་དམིགས་ཡུལ་དེ། ཁོང་གི་དམིགས་ཡུལ་འདི་བསམ་པ་དེ་ཅི་ན་ཟེར་བྱུང་ལ། འཇིག་རྟེན་གྱི་ཁམས་གསུམ་འཁོར་བའི་ལས་ཐར་གྱི་ནི་འཇིག་རྟེན་ལས་འདས་པ། འཇིག་རྟེན་ལས་ཐར་བྱེད་ཀྱི་ལམ་ཆོས་ཀྱི་འཚོལ་མཁན་ཡིན། ད་ཁོང་རྣམ་པ་གཉིས་ཀྱི་ཆོས་དེ་འཇིག་རྟེན་ལས་ཐར་བྱེད་ཀྱི་ཆོས་མ་སྤྱིར་བཏང་འཇིག་རྟེན་གྱི་ནང་གི་ཏིང་འཛིན་འཇིག་རྟེན་གྱི་བསམ་གཏན་དང་། དེ་ནི་བསམ་གཏན་གྱི་ཉམས་ལེན་འདི་ཁོང་རྣམ་པ་གཉིས་ཀྱིས་ཤེས་ཤེས་བྱུང་། ད་འདི་ཙམ་གྱིས་མ་ཚིམ་ནས་དུ་རུང་ད་འཇིག་རྟེན་ལས་འདས་ཀྱི་ཨ་ནི་ཅིག་བསམ་གཏན་འདི་ད་ཆོས་དེ་འཚོལ་བྱེད་ཀྱི་འདུན་པའི་སྒོ་ནས་ད་འདུ་རུ་དེ་ནི་ཁོང་བླ་མ་གཉིས་ནས་དགོངས་པ་ཞུས། ད་དུ་རུང་ཁོང་འདོད་པ་མ་ཁེངས་ད་ཅིག་དབུས་ནས་མ་ཚིམ་བྱས་ནས་དེ་ནི་ཡང་གཞན་ལ་ཕེབས། འོ་དེ་ལྟོ་ག་ཕེབས་ག་དེ་དེ་ནི་ད་ལ་དེ་རང་སྒྱུ་རྩལ་ཤེས་ཀྱི་བུ་རིང་འཕུར་འོ་དེ་གི་ད་བྲམ་ཟེ་གི་མདུན་ལ་ད་ད་ལི་བའི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་སྐོར་དང་ཤོས་གསུང་ག་དེ་འཁོར་ལྔ་སྡེ་བཟང་པོ་ཟེར་གྱི་མེད། འཁོར་ལྔ་སྡེ་བཟང་པོ་དེ་འོ་དུ་ག་དེ་བླ་མ་ད་ལི་བྲམ་ཟེ་འདི་ཡི་མདུན་ལ་དེ་ཆོས་འཆང་དེ་བ་རང་། ད་ད་ལི་ཆོས་འཆང་དེ་ག་དེ་སངས་རྒྱས་བཅོམ་ལྡན་འདས་ཕེབས། སངས་རྒྱས་ཀྱིས་དེ་ནི་ཁོང་གི་རྣམ་པ་གཉིས་ཀྱི་ཆོས་བྱིན་ནི་ཞེས་ཡོད་ལྟོས་ལས་ལས་ལམ་སང་དེ་ཉི་མ་གཅིག་དང་གཉིས་ཀྱི་ནང་ལ་ཤེས་ཡོང་དུས་སྐབས་དེ་ནི་འོ་དེ་འཁོར་ལྔ་སྡེ་བཟང་པོ་དེ་ཡང་སངས་རྒྱས་ལ་དད་པ་སྐྱེས་བྱས་ནས་འོ་ད་ཁོང་སི་ཁོ་རང་ཁོ་རྒྱ་ད་ལོ་མང་པོ་ཅིག་འདུར་བསྡད། ཉམས་ལེན་བྱས་སྒོམ་བརྒྱབ་ན་ཡང་དུ་རུང་ངོ་མ་ཤེས་ཀྱི་ཉམས་ལེན་འདི་ཁོང་འདི་ཉི་མ་སི་ཁོ་རང་གཅིག་གཉིས་ནང་ལ་ལམ་སང་ཤེས་ཟིན་ཕེབས་རྒྱུ་འདུག་དེ་ཁོང་དད་པ་ཅུང་སྐྱེས་བྱས་ནས་དེ་ནས་སངས་རྒྱས་ཀྱི་ཤུལ་ལ་གཡོ་ཅི་ལ་དེ་ནས་ཅིག་འཁོར་ལྔ་སྡེ་བཟང་པོ་ཡང་དེ་ནས་གཡོ་ཅི་ལ་ཕེབས་པ་ཡིན། འོ་ད་གི་ལོ་རྒྱུས་ཡོང་ཅི་ད་ད་སྤྱིར་བཏང་གི་ངས་ཁ་སང་ཐང་ལ་ཞུ་ཞུ་བྱུང་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་ཐར་དེ་ལ་བཤད་སྟངས་མ་འདྲ་བ་མ་འདྲ་བ་ད་ཅིག་རེ་རེ་ཐེག་པ་ཆེན་པོའི་གསུང་སྒྲོས་ལྟར་དུ་བཤད་སྟངས་གཅིག་ཐེག་དམན་གྱི་མདོ་ནས་ནི་གསུང་སྒྲོས་དང་སྤྱིར་བཏང་གི་ཡང་བདག་ཅག་ཡོངས་གྲགས་ཀྱི་ཅིག་བཤད་འདོད་མང་པོ་ཅིག་འོང་བཞིན་ཡིན། ད་ད་ལྟའི་ངས་དེ་ནས་མང་ཆེ་སངས་རྒྱས་ཀྱི་རྣམ་ཐར་མཛད་པ་བཤད་ནི་ཞུ་ཡང་འདི། སྤྱིར་བཏང་གི་ནམ་རྒྱུན་ཡོངས་གྲགས་དུ་མི་རྣམས་ཀྱི་ཁ་ནས་གནས་བསྡད་པ་ཙམ་མ་ཡིན་པ། ཅིག་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་མདོ་མང་པོ་ཡོད་པའི་ནང་མདོའང་དེ་ཐེག་པ་ཆེན་པོ་ཐེག་པ་ཆེན་པོའི་མདོ། སངས་རྒྱས་རང་གི་བཀའ་འགྱུར་ནང་ལ་འོ་དེ་གི་ཐེག་པ་ཆེན་པོའི་མདོ་ད་གཙོ་བོ་མདོ་རྒྱ་ཆེར་རོལ་པ། དེ་ནས་ཅིག་མདོ་མྱ་ངན་ལས་འདས་པའི་མདོ། དེ་ནས་ཡབ་སྲས་མཇལ་བའི་མདོ། འོ་འདི་ཡི་ནང་ལ་དེ་ནས་ཅིག་བལྟས་བྱས་ནས་ལའོ། ཨ་ནི་ཇི་ནི་ཇི་ནི་འོ་ར་མོ་འདི་དེ་བལྟས་བྱས་ནས་འོ་འདི་གི་གནད་འགག་རྡོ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 ག་དེ་འདི་ནས་ངས་མ་ཞུ་ཡ་གི་ཞུ་ཡོ། དེ་ནས་འོ་དེ་ནས་ཨེ་ཅི་ཨེ་ཅི་ཡང་མ་འདྲ་བ་མ་འདྲ་འོང་སྲིད་ཅིང་འོང་སྲིད་པ་དེ་ལ་ཡང་ཇི་ནི་ནོ་རེ་རེ་འོ་ད་ཟེར་འདུག་རེ་རེ་འོ་ད་ཟེར་འདུག་བསམ་ལ་འོ་ཡང་ཅི་དོགས་པ་བྱེད་མེད་དེ་འོ་དེ་ཡང་འོང་སྲིད་ཅིང་ཡིན། དེ་འདི་ད་གང་ལྟར་ངས་དེ་ནས་བཤད་པ་ལྟོས་ལས། མདོར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་ཐེག་པ་ཆེན་པོའི་གི་མདོ་ནང་ལ་ཇི་ནི་གསུངས་ས་བ་འདི་ངས་དེ་ནས་མ་ཅིག་གི་ཉུང་ཉུང་ལ་དོན་དག་ཚང་བ་ཅིག་ནི་ཞུ་ཡས་ཀྱི་ཐབས་ཤེས་བཏོན་ཡོད། ད་གང་ལྟར་ད་ཅིག་འཁོར་ལྔ་སྡེ་བཟང་པོ་ཟེར་མཁན་འདི་དྲང་སྲོང་ད་འདི་ངའི་ད་དང་ལ་ནན་ནན་གྱི་དྲང་སྲོང་གི་དང་ལ་སློབ་མ་ཡང་སློབ་མ་ཡིན། དེའི་ཤུལ་ལ་སངས་རྒྱས་བཅོམ་ལྡན་འདས་ལ་དད་པ་ཅུང་ལ་སྐྱེས་བྱས་ནི་དེ་ནི་སངས་རྒྱས་བཅོམ་ལྡན་འདས་གཡོ་བྱེད་ལ་དེ་ནི་ཕེབས། ནི་གསུང་སྟངས་གཅིག་འོ་དང་ཅིག་ཡང་རེ་རེ་གསུང་སྟངས་གཅིག་ལ་ཅིག་ད་ད་ལན་འདི་ཤུལ་ལ་ཟེར་ནས་ནང་ཅིག་ད་གང་ལྟར་སངས་རྒྱས་བཅོམ་ལྡན་འདས་བ་དེ་ནས་དེ་ནི་ཕེབས་བྱས་ནི་ད་མདོར་ན་དེ་ནི་ལོ་དྲུག་ ད་དཀའ་བ་སྤྱད་ས་ཟེར་ན་མི་འདུག་དེ་ནི་ད་ཆུ་ཀླུང་ནི་རན་ཛ་ན་ཟེར་མཁན་ད་ད་ལི་ཡིན་ན་བདག་ཅག་གི་རྒྱ་གར་རྡོ་རྗེ་གདན་གྱི་དེ་ནི་ཅིག་གི་མཆོད་རྟེན་གྱི་ཉེ་འགྲམ་ཕལ་ཨེ་ཅིའི་ཕ་ལ་ནས་དེ་ནི་ཆུ་ཀླུང་ནི་རན་ཛ་ན་ཟེར་མང་ཅིག་ད་བདག་ཅག་གི་དུས་ཚོད་ལ་ཆུ་སྐམ་ཅིག་འཇོ་འོང་ཅིག་མ་མཚམས་ཨེ་ཅིག་ཅིག་མ་ཐོན་ཅིག་མ་འོ་དེ་ནས་ཕན་ཅིག་ནི་དེ་ནི་ལོ་དྲུག་དཀའ་བ་སྤྱོད་ས་ཟེར་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ལོ་དྲུག་དཀའ་བ་སྤྱད་ས་གི་དེ་ནི་གཞུང་ད་འོ་དེ་ནས་འཁོར་ལྔ་སྡེ་བཟང་པོ་དང་བཅས་ནས་དེ་ནི་འོ་དུ་ག་འོ་དུ་ཕེབས། ད་ལོ་དྲུག་དཀའ་བ་སྤྱད་ས་ཕེབས་ག་དེ་དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་ད་ཐུགས་བསམ་ལ་སྤྱིར་བཏང་གི་ད་འོ་དུ་དེའི་སྐབས་ལ་ད་ཕྱི་རོལ་མུ་སྟེགས་པའི་དྲང་སྲོང་ས་དུ་བ་པ་དོ་ད་ཅིག་ཆོས་ཀྱི་ཕྱིར་དུ་དོག་པོ་ཉི་མའི་ཉིན་ལ་དེ་ནི་ཉི་མ་གི་ཚིག་བཅུག་དེ་ནི་རྐང་པ་ཡ་གཅིག་ས་ལ་བཅུག་དེ་ནི་གཅིག་དེ་རྐང་པ་ཡ་གཅིག་ཨ་ནི་གཅིག་གནམ་ལ་བོར། དེ་ནི་ལག་པ་ཕྱག་བཙལ། དེ་ནི་ཡར་ལངས་ཀྱི་ནི་འོ་ད་གོམ་རྒྱག་ཅིག་ཡོང་ལ། དེ་ནི་རང་གི་དེ་ནི་ཕྱོགས་བཞི་ལ་མེ་བཏང་ཅིག་ནི་ལུས་ལ་ཨེ་ཅིག་དུག་པོ་གཏད་ཅིག་ནི་ད་དུ་ནི་ཆོས་སྐྱེ་མཁན་གང་ལྟར་འོ་ད་གི་དུག་པོ་གཏད་ཅིག་ཆོས་སྐྱེ་མཁན་ལྟོས་ལས་མདོར་ན་འཇིག་རྟེན་པའི་ལམ། ཅིག་གནས་སྐབས་ཅིག་བ་རེ་ལྷ་དང་མིའི་གོ་འཕང་ཐོབ་པའི་ཙམ་གྱི་ཆེད་དུ་ཡིན་མཁན་བྱུང་། འཇིག་རྟེན་ལས་ཐར་བྱེད་ཀྱི་ལམ་འདི་མེད་ར་བྱུང་། འཇིག་རྟེན་པའི་ནི་འཇིག་རྟེན་ལས་ད་ཅིག་ལྷ་དང་མིའི་གོ་འཕང་ཐོབ་བྱེད་ཙམ་གྱི་ཆེད་དུ། དེ་ནི་ཅིག་དྲང་སྲོང་དང་བྲམ་ཟེ་རྣམས་དཀའ་ཐུབ་མང་པོ་ཅིག་གྱིས་ད་གྱིས་མཁན་ཡིན་མཁན་དེ་ཡོངས་གྲགས་མཐོང་སྟངས་བྱུང་། དེ་ནི་སངས་རྒྱས་བཅོམ་ལྡན་འདས་ད་སངས་རྒྱས་བཅོམ་ལྡན་འདས་ཟེར་མཁན་དེ་འཇིག་རྟེན་པའི་གནས་སྐབས་ཐར་པ་ལྷ་དང་མིའི་གོ་འཕང་ཙམ་གྱི་ཆེད་དུ་མ་ཡིན་པ་འཇིག་རྟེན་ལས་འདས་པ། ད་སྲིད་སངས་རྒྱས་ཀྱི་གོ་འཕང་ཟེར་མཁན་འདི་ད་རུང་ལས་སླ་བོ་མང་ང་བྱུང་། འོ་དེ་ཡིན་པའི་རྒྱུ་མཚན་གྱིས་སངས་རྒྱས་བཅོམ་ལྡན་ཐུགས་བསམ་ལ་ད་འཇིག་རྟེན་ལས་འདས་པའི་ལམ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་མཁན་གྱི་བྱུང་བ་སོགས་ལམ་ད་རུང་འདི་ལས་ཀྱང་དཀའ་ཐུབ་དྲག་ག་སྡུག་པོ་མང་ང་གི་ཞིག་གི་ནི་ཐུགས་བསམ་ཤར་གྱི་ནི། དེ་སངས་རྒྱས་བཅོམ་ལྡན་འདས་ད་ལོ་དྲུག་དཀའ་བ་སྤྱད་ས་རུ་དེ་ནི་ད་འོ་དུ་ག་དུ་དེ་ནི་འཁོར་ཟེར་ན་མི་འདུག་དེ་འཁོར་ལྔ་སྡེ་བཟང་པོ། དེ་ནི་ཅིག་རྟ་ཐུལ། རླངས་པ། མིང་ཆེན། ནི་མིང་ཆེན་བཟང་ལྡན། ནི་ཀུན་ཤེས་ཀཽཎྜི་ནྱ་ཟེར་མཁན་ད་འཁོར་ལྔ་སྡེ་བཟང་པོ་ཟེར་མཁན་ཁོང་རྣམ་པ་ལྔ་ཡོད་ཅི་ལ་འོ་དུ་ག་དེ་ནི་ཡོད་ཅི་ལ་གོམ་རྒྱབ་བོ་ཅི་ནི་བདེ་བ་ར། ད་འོ་དེ་གོམ་རྒྱབ་ཅི་ད་ལོ་དྲུག་དཀའ་བ་སྤྱད་ཅི་ནི་བཞུགས་ག་དེ། དེ་ནི་ད་སྤྱིར་བཏང་གི་སངས་རྒྱས་ཟེར་མཁན་དེ་འོས་མི་ཕལ་པ་བྱུང་བ་མ་ངེས་བྱུང་། རྒྱལ་པོ་རྒྱལ་སྲས་ཡིན་མཁན་བྱུང་། རྒྱལ་པོ་རྒྱལ་སྲས་ཡིན་མཁན་བྱུང་དེ་ཁོང་ལ་ད་ཡང་རྣམ་ཐར་རེ་རེ་ལ་འོ་ད་འོང་ཅི་ད་ཅིག་ཁོང་ད་དཀའ་ཐུབ་ཆོས་བྱེད་དཀའ་ཐུབ་ཀྱི་ག་དེ་དེ། རྒྱལ་པོ་ཡབ་རྒྱལ་པོ་ཟས་གཙང་མ་དང་ཡུམ་སྒྱུ་མ་ལྷས་མཛེས་དང་གཅིག་འཁོར་གཅིག་གི་དཔོན་གཡོག་སྟོད་ལས་དེ་ནི་སེམས་ཁྲལ་ཡོད་ན་ད་ཁོང་ཆོས་ལ་ཕེབས་ཆོས་ལ་ཕེབས་པ་སོགས་ད་བདག་ཅག་གི་ཆོས་ཀྱི་ངང་ཚུལ་ལ་སྐྱེས་བུ་དང་དེ་བོའི་དེ་ནི་ཅིག་སྒོ་ནས་ཆོས་ཀྱི་ངང་གི་སྐད་ཆ་མང་ང་ཡིན། སྔར་དང་པོ་སངས་རྒྱས་ཀྱི་སྐབས་ཀྱི་ལོ་དྲུག་དཀའ་བ་སྤྱད་ལུས་ལ་འོ་གོན་གྱི་གོས་ལག་ཟ་ཡོད་གོན་དུ་ལས་རི་པིད། རྒྱུ་ནོར་དཔལ་འབྱོར་མིང་དུ་ལས་རི་པིད། དེ་ནི་ཅིག་སློང་མོ་བ་བྱས་ནས་དེ་ནི་ཕིན་ཞབས་ཐང་ལ། འོ་དེ་ཡང་གོན་ཅི་རྩ་ནས་མེད་པའི་སྒོ་ནས་ད་ཞབས་ལ་སྤོས་ལ་དང་ཅ་པ་ལ་སོགས་པ་ཅི་གང་མེད་པའི་སྒོ་ནས་དེ་ནི་ཆོས་ཀྱི་ཕེབས་ག་དེ་ད་སྡུག་པོ་མང་པོ་ཅིག་ཡོད་ག་དེ་དེ་ནི་བཟོད་མ་ཐུབ། རྒྱལ་པོ་དང་རྒྱལ་མོ། དཔོན་པོ་དོ་ག་རྒྱུ་མ་ཐུབ་ཅི་ནི་དེ་ནི་ཁོང་གི་རྒྱབ་ལ། དེ་ནི་ཅིག་ད་ལྟ་རྟོག་བྱེད་མཁན་གྱི་ཅིག་ཁོང་ལ་ན་ཚ་ཡ་ཟ་ཡི་འབྱོར་ཡོད་རེད། མི་འབྱོར་རེད། མི་རྐུ་མ་ཁྲིད་འབྱོར་རེད། ཇག་པ་ཁྲིད་འབྱོར་རེད། མི་གིས་གསོད་འབྱོར་རེད་བསམ་ལ། དེ་ནི་ཅིག་དེ་ནི་ཡབ་རྒྱལ་པོ་ཟས་གཙང་མ་གི་ཕྱོགས་ནས་ཁོ་རང་གི་རིགས་ཀྱི་ཕྱོགས་ནས་དེ་ནི་ཅིག་མི་ཅི་ཟེར་ཡོད་རེད་300། དེ་ནི་ཡུམ་ནི་ད་སྒྱུ་མ་ལྷས་མཛེས་ཟེར་ན་མི་འདུག་དེ་ནི་ཅིག་ཁོང་གིས་དེ་ནི་སྒྱུ་མ་ལྷས་མཛེས་ཡ་རེད། ད་ཡུམ་སྒྱུ་མ་ལྷས་མཛེས་ཟེར་ན་ཁོང་དེ་ནི་གི་གསུང་ད་འོ་དེ་གི་རིགས་རྒྱལ་མོ་གི་རིགས་ནས་དེ་ནི་ཅིག་ལྟ་རྟོག་བྱེད་མཁན་སངས་རྒྱས་ལ་ནི་བྱ་ར་གཟིགས་རྟོག་བྱེད་མཁན་སྐུ་སྲུང་སྐྱོང་ལ་མི་200། བསྡོམས་པས་ད་ཡབ་དང་ཡུམ་གཉིས་ཀྱི་རིགས་ནས་མི་500་ཐམ་པ། དེ་ནི་ཅིག་ཁོང་གི་གཡོ་ཅི་ལ་ད་ཅིག་འུ་ཡིན་ན་ཅིག་ཅི་གང་འདྲ་འོན་རེད་བསམ་རྒྱབ་རྒྱབ་ནས་རྒྱབ་འུ་རྒྱབ་འུ་སྲུང་མ་མི་གཏོང་འུ་སྦྱོང་བྱས་ཅི་ནི་མི་500་ཙམ་བཏང་བཏང་གི་ལོ་རྒྱུས་འོང་ཅི་ད། ཤུལ་ལ་དེ་ནི་སངས་རྒྱས་ཀྱིས་ད་ཆོས་ཀྱི་ག་དེ་འོ་ད་མི་མང་པོ་ཡ་མ་བྱས་པ་སོ་ན་དེ་ཅིག་འུ་ཅིག་ཆོས་ཀྱི་ཅིག་ལ་བར་ཆད་བྱུང་ལ་རྣམ་གཡེང་འོང་བྱུང་ཡ་ང་ཡོང་བྱུང་མེད་དེ་འོ་དེ་ཡི་དེ་ཅིག་གི་མེན་གྱི་ཆེད་དུ་དེ་ནི་ཁོང་གིས་མི་500་ཡི་ནང་ནས་ཅིག་ཡབ་ཀྱི་རྒྱལ་པོ་ཡི་ཕྱོགས་ནས་མི་300་བཏང་བཏང་ལས་མི་གསུམ་བོར། ཡུམ་སྒྱུ་མ་ལྷས་མཛེས་ཀྱི་ཕྱོགས་ནས་མི་200་བཏང་བཏང་ལས་མི་གཉིས་བོར། བསྡོམས་པས་མི་ལྔ་ད་བོར་བྱས་ནི་མཚན་གཏམ་མ་ལྟོ་ལས་དེ་ནི་ཁོ་རང་ལོག་བཏང་། མི་ལྔ་བ་དེ་ལའང་དེ་ནི་ད་ཆོས་སྦྱོང་ལ་བྱས་བཞིན་ད་ཁོ་རེ་ཅིག་གི་བའི་གྲྭ་བའི་ན་བཟའ་གོན། དེ་ནི་སངས་རྒྱས་ཡོད་ཅི་ལ་དེ་ནི་ཆོས་བྱས་ཅི་ནི་ཕེབས། དེ་འོ་དེ་ལ་ད་ལི་འཁོར་ལྔ་སྡེ་བཟང་པོ་ཟེར་ནས་ལོ་རྒྱུས་བཤད་སྟངས་གཅིག་འོ་ད་ཡོང་ཅིང་། དེ་ངས་བཤད་སྟངས་གཅིག་ངས་ད་ཡི་དང་ལ་ཨ་ནི་ཟེར་མཁན་བྱུང་ལ་ཅིག་གི་འཁོར་ལྔ་སྡེ་བཟང་པོ་དེ་དང་པོ་ནས་དེ་བྲམ་ཟེ་གི་སློབ་མ་ད་དྲང་སྲོང་ཅིག་འོག་མ་ནས་དྲང་སྲོང་སངས་རྒྱས་བཅོམ་ལྡན་འདས་ཀྱི་དང་ཤོས་སྒོམ་དང་ཉམས་ཆོས་ཉམས་ལེན་ཨེ་ཅེ་ཨེ་ཅེ་ཨ་ནི་སྦྱོང་ས་གི་ད་འཇིག་རྟེན་གྱི་བསམ་གཏན་གྱི་བར་དུ་ཆོས་སྦྱོང་ས་ཅིག་འོག་མ་ནས་འོ་དེ་ནང་ལ་དང་པོ་ནས་འཁོར་ལྔ་སྡེ་བཟང་པོ་དེ་ཨ་ནི་ཁོ་རང་ཆོས་བྱས་བཞིན་བཞུགས་བཞུགས་ཀྱི་དེ་ནི་ལོ་རྒྱུས་དེ་དེ་ངས་ཟེར་མཁན་བྱུང་ན་མདོ་ཡི་ནང་ལ་སངས་རྒྱས་ཀྱི་ཐེག་པ་ཆེན་པོའི་མདོ་ཡི་ནང་ལ་འོ་ད་ཅིག་ཡང་འོང་ཅིག་ཡིན། དེ་ནི་ད་ད་ལྟ་ཡང་ཟེར་མཁན་དེ་ཡང་ཅིག་བཤད་སྟངས་ཡང་གཞན་གྱི་གི་བཤད་སྟངས་དང་ནི་འོ་ད་ཡང་ཟེར་མཁན་ད་གཉིས་བྱུང་ལ་དེ་ངས་ཡོང་རྗེས་ངས་དེ་དང་ཆོས་ཞུ་བྱུང་ལ་ད་ཨ་ཅེ་ཅི་ཟེར་སྟངས་ཨ་ཅེ་མ་འདྲ་བ་མ་འདྲ་ཁོ་རང་ད་མདོ་སངས་རྒྱས་ཀྱི་བཀའ་གུ་ཟུར་གུ་ཟུར་ལ་ཁུངས་གཏུགས་ནས་འོ་ད་ཨ་ཅེ་ཅི་མི་འདྲ་མི་འདྲ་འོང་ཅིང་ད་གང་ལྟར་ད་སངས་རྒྱས་བཅོམ་ལྡན་འདས་ལོ་དྲུག་དཀའ་བ་སྤྱོད་བཞེས་ཀྱི་དེ་ནི་ཐུགས་བསམ་ཤར་བའི་སྒོ་ནས་དེ་ནི་དཀའ་སྡུག་དྲག་པོ་ཅིག་མ་བྱས་པ་ཡིན་ན་དེ་ནི་སངས་རྒྱས་ཀྱི་གོ་འཕང་ཟེར་མཁན་དེ་ཨ་ནི་ཐོབ་ལས་སླ་པོ་མེད་པ། ཅིག་གིས་བསམ་པའི་སྒོ་ནས་དེ་ནས་འོ་དུ་ག་དེ་དེ་ཁོང་གིས་དམ་བཅའ་མཛད་ནས་དེ་ནས་འོ་དུ་རུ་ད་ལོ་དྲུག་དཀའ་བ་སྤྱད། ལོ་དྲུག་དཀའ་བ་མཛད་ག་དེ་ཡང་དེ་ནས་ཁོང་གིས་ཅིག་གིས་ཟས་དང་ནམ་རྒྱུན་ད་ནི་གོན་ཅི་དང་འཐུང་ཅི་དང་ཟ་ཡི་ལྟོ་ལས་དེ་ནས་འུ་ཡི་ནམ་རྒྱུན་དང་མ་ཡིན་པ་ལྟོ་ལས་སྤངས། ཐ་ན་ཅིག་གིས་ལོ་དང་པོ་གཉིས་ལ་ཅིག་རྒྱ་ཤུག་གི་འབྲས་བུ་ཙམ་ཟེར་ན་འོང་ཅིག་རྒྱ་ཤུག་གི་འབྲས་བུ་ཟེར་ད་འབྲས་བུ་འབྲས་ཀྱི་རྡོག་པོ་ལས་ཨ་ཅིག་ཆེ་བ་ཡིན་ར། རྒྱ་ཤུག་གི་འབྲས་བུ་རེ་རེ་གསོལ། ད་རྒྱ་ཤུག་གི་འབྲས་བུ་གི་རེ་རེ་གི་ནུས་པ་ཁོ་རང་མ་ཉམས་བར་དུ་ཉམས་ལེན་བྱེད། དེ་འབྲས་བུ་རྒྱ་ཤུག་གི་འབྲས་བུ་གི་ནུས་པ་བཅུད་དུ་ཉམས་པ་སོང་ཡང་འོ་དེ་ལ་ཨ་ཅིག་ཡང་ཡང་བྱས་ན་ཨ་ཅིག་གསོལ། འོ་ད་བྱས་བྱས་དང་པོ་གཉིས་ལ་འོ་ད་བྱས་ལོ། ནི་བར་པ་གཉིས་ལ། དེ་ནས་ད་རྒྱ་ཤུག་གི་འབྲས་བུ་ལས་ཀྱང་ད་རུང་ཅུང་འོ་འབྲས་ཀྱི་འབྲས་རྡོག་རེ་རེ་ནི་གསོལ་གྱི་ནི། ཅི་ཡང་ཉམས་ལེན་བྱེད། དེ་ནས་ལོ་ཐ་མ་གཉིས་ལ་ད་འབྲས་ལས་ཀྱང་ཅུང་ཏིལ། ཏིལ་གྱི་རྡོག་པོ་རེ་རེ་མཛད། ཅེས་ནི་དཀའ་ཐུབ་བརྒྱབ། ད་འོ་དེ་དཀའ་ཐུབ་བརྒྱབ་ག་དེ་དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནི་ཅིག་ལུས་ཀྱི་ཟུངས་ད་ཟད། ལུས་པོ་སྐམ། དེ་ནི་རལ་པ་དུ་ལས་ཕུང་པོ་ཐོན། ས་ནས་རལ་པ་ཐོན། རལ་པ་དུ་ལས་ས་ལ། ད་འོ་བོང་གི་བ་ཚང་མ་རྐྱང་དུ་འོ་ཅོང་ལ་བ་ས་ལ་ཉིལ། སེན་མོ་དུ་ལས་རིང་པོ་སོང་། ད་མདོར་ན་ཤ་དུ་ལས་སྐམ། མཚམས་མཚམས་ཉི་མ་ད་ཉི་དབང་གིས་ས། དེ་ནི་གནམ་གྱིས་བང་། འོ་བྱས་པ་དེ་ནི་མདོག་དུ་ལས་འགྱུར། དེ་ནི་མི་དོ་ཡ་མ་ད་ཅིག་འགྲོ་བ་ག་དེ་སངས་རྒྱས་འོ་ད་སྒོམ་རྒྱག་མཁན་དེ་ལ་ད་ཉི་དབང་གིས་ཚིག་གི་མཚམས་མཚམས་འོ་ནག་པོ་མི་འགྲོ་དེ་འོ་དེ་ལ་འོ་དུ་བ་དེ་ནི་དྲང་སྲོང་ནག་པོ་ཟེར་མིང་བཏགས། དེ་ནི་ནག་པོ་སོང་མ་མ་ཟེར་དེ་ནི་སྔོན་པོ་སོང་། སྔོན་པོ་བྱུང་ལ་དེ་ནི་ཅིག་བུ་ཅིག་རུ་ལོ་ལོ་ཅིག་མི་ར་འུ་བྱུང་ལ་ད་ཉི་དབང་ཕོག་སྔོན་པོ་སོང་། དེ་ནི་ཡང་དྲང་སྲོང་སྔོན་པོ་ཅན་ཟེར་ནས་མིང་ཡང་དྲང་སྲོང་ནག་པོ་དྲང་སྲོང་སྔོན་པོ་ཟེར་ནས་མིང་ཡང་ད་ཁོང་གི་ཤ་མདོག་དང་དེ་མ་འོ་ད་ཅིག་ནི་མིང་དང་ཐ་ན་ཧ་ལམ་ད་འོ་ཅིག་ཟས་གོས་ཅི་གང་མེད་པའི་སྒོ་ནས་ཉིན་མཚན་བྱར་མེད་དུ་བྱས་ནས་ལོ་དྲུག་དཀའ་བ་སྤྱོད་ག་དེ་ཧ་ལམ་ཁོང་འོ་བྱས། ད་ཅིག་ཧ་ལམ་འུ་ཤེས་ཤེས་བྱུང་ལ་ཤེས་ས་མ་བྱུང་ཤེས་ཤེས་བྱུང་ལ་རྒྱ་རྒྱལ་བྱུང་ལ་མི་འདྲ་དེ་འོ་ད་གི་སོང་བའི་དུས་ཚོད་ཤར། དེ་ནི་ཤར་ག་དེ་འོ་ཐུག་ག་དེ་ནི་ལྷ་ཡི་ཡུལ་ནས་ཅིག་གི་ལྷ་ཡི་ནི་ཅིག་གི་སྲས་ཅིག་དེ་ནི་འོ་ད་ཅིག་ནས་ཕེའུ་ཅིག་སངས་རྒྱས་སྒོམ་རྒྱག་ས་བཞུགས་ག་དེ་ད་སངས་རྒྱས་ཧ་ལམ་ཤེས་ཤེས་བྱུང་ལ་ཅིག་དྲོན་གྲང་བྱུང་ལ་འོ་ར་མི་འདེ། མཚན་གྱི་ནི། དེ་ནས་འོ་དེ་ལྷའི་སྲས་དེ་ལྷ་ཡུལ་དུ་ཕེབས་ཀྱི་ནི། དེ་ནས་འོ་དུ་ག་ལྷ་ཡུལ་ན་ཁ་ཟིང་དྭངས་ཀྱི་དྭངས་མ་ཤོས་ཤོས་བྱུང་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་ཡུམ་སྒྱུ་མ་ལྷ་མཛེས་དེ། དེ་ནས་འདས་མྱ་ངན་ལས་འདས་ཟིན་ད་གྲོངས་ཀྱི་ནི་ལྷ་ཡུལ་ན་སྐྱེ་བ་ལེན་ཡོང་ག་ན། འོ་དེ་ལྷ་ཡུལ་མི་དོ་ལ་དེ་སངས་རྒྱས་བཅོམ་ལྡན་འདས་ནི་ད་འཇིག་རྟེན་ན་སངས་མ་རྒྱས་ཀྱི་གྲོངས་མི་འདུག་ཟེར་གནས་ཚུལ་འོ་ད་ཤེས་ཤེས་ནམ་འདས། འོ་དུ་ག་དེ་ནི་སངས་རྒྱས་ཀྱི་ཡུམ་སྒྱུ་མ་ལྷ་མཛེས་དེ་ལྷ་ཡུལ་ལ་ལྷ་ཡི་ལྷ་མོར་སྐྱེ་བ་ལེན་ཡོང་ག་མ་ན། དེ་འོ་དེ་ཐུགས་མ་བཟོད་བཞིན་ནི་དེ་ནི་ལྷ་ཡི་འཁོར་མང་པོ་ཅིག་ལྷ་མོ་མང་པོ་ཅིག་གཡོ་བཞི་ལ་རྫུ་འཕྲུལ་དང་བཅས་པའི་སྒོ་ནས། དེ་ནི་སངས་རྒྱས་བཅོམ་ལྡན་འདས་ལོ་དྲུག་དཀའ་བ་སྤྱད་ས་ཀྱི་འོ་དུར་ཕེའུ་ཅིག་ནི་ལྟ་བ་དུ་མིའི་མིག་ནི་མི་མཐོང་བྱུང་། ད་ཁོ་རང་སྤྱི་བཏང་གི་ད་ལི་རྣམ་ཐར་ལོ་རྒྱུས་ཁོ་རང་སངས་རྒྱས་ཀྱི་མདོ་ཡི་ནང་ཕྱིན་ནས་འོ་འདི་ལྟ་འོ་ད་འོང་ཅིང་ད་གང་ལྟར་ཕེའུ་ཅིག་ནི་དེ་ནི་སངས་རྒྱས་བཅོམ་ལྡན་འདས་ད་ཁོ་རང་ཅིག་གྱལ་དྲན་པ་ཐོ་ཐོར་བྱུང་ལ་ད་ཅིག་ཟིན་སྐམ། རལ་པ་དོ་ལས་ཐོན་ཟིན་ཤ་པགས་པ་དོ་ལས་ཟིན་སྐམ་མེད་ཟིན་ཟིན་རྫོགས་ཟིན་ཅིག་མེད་དེ། ཨ་ཏོ་འོ་ག་དེ་དེ་ནི་སངས་རྒྱས་ཀྱི་ཡུམ་དེ་ཨ་ནི་ལྷ་ཡུལ་ནས་ཕེའུ་ཅིག་ནི་ཨ་ནི་སངས་རྒྱས་བཅོམ་ལྡན་འདས་འོ་ས་རུ་དེ་ནི་ཧ་ལམ་མུ་གུ་ཅིག་ཅིག་སེམས་ཁྲལ་བྱུང་ལ་ངོ་ཨན་བྱུང་ལ་ཅིག་སྡུག་སྐད་བྱུང་ལ་མི་ཤོར་ཏེ། ད་ཁོང་ལ་འོ་ད་འོ་ད་འོ་ད་ནས་ནས་འོང་ཅིང་ཅིག་སངས་རྒྱས་བཅོམ་ལྡན་འདས་ཟེར་མཁན་འདི་ད་སངས་རྒྱས་བཅོམ་ལྡན་འདས་ག་འོ་དེ་ག་ད་སངས་རྒྱས་བཅོམ་ལྡན་འདས་མ་ཡིན་ན་ད་རྒྱལ་པོ་གི་སྲས་ཡིན་ན་རྒྱལ་པོ། རྒྱལ་པོ་གི་སྲས་ཡིན་མཁན་སྔར་དང་ལ་དེ་ནི་རྒྱལ་པོ་གི་སྲས་ཡིན་པ་སྐུ་མདོག་དོ་ཕྱི་ནས་ལྟ་ན་གཟི་བརྗིད་ཆེན་པོ་མཛེས་པོ་སྙིང་ཆེན་པོ་ཨ་ནི་ཅིག་མདོག་དོ་ནི་གསེར་གྱི་མདོག་ནང་བཞིན་འོ་དེ་མཁན་གྱི་འོ་དར་གྱི་མི་རྒྱལ་པོ་གི་རྒྱལ་སྲས་ཡིན་མཁན། དེ་ནི་རྒྱལ་ཁབ་ལ་ཡང་རྒྱལ་པོའི་རྒྱལ་ཁང་ནང་ལ་ཡང་མ་འཇུ། གལ་ཏེ་རྒྱལ་ཁབ་ཀྱི་རྒྱལ་ཁང་ནང་ལ་འཇུ་བ་ཟེར་བྱུང་ལ་འཁོར་ལོས་སྒྱུར་བའི་རྒྱལ་པོ་ཟེར་མཁན་དེ་བསམ་གྱིས་མི་ཁྱབ་པ་འོང་བྱེད་ཀྱི་འོང་བྱེད་ཡིན། འོ་དེ་ཡང་ཁོང་མ་བྱེད། འོ་དེ་ཡང་དང་མ་བཏང་། ད་ཆོས་བྱེད། ཆོས་འདི་ལའང་ད་ཆོས་བྱེད་སངས་རྒྱས་ཅིག་ཟེར་ཡིན་གསང་སྔགས་མ་སྐྱེས། དེ་ནི་ཁྱོད་གྲོང་པ་ཟེར་བྱུང་ན་ད་དཔེ་མི་སྲིད་ཀྱི་ལའུ་མན། རྒྱལ་པོ་རྒྱལ་ཁང་ནང་ལ་འཇོག་ཅིང་འཁོར་ལོ་སྒྱུར་བའི་རྒྱལ་པོའང་བྱེད་མ་བྱེད། དེ་ནི་ད་ཆོས་བྱེད་ནི་གསང་སྔགས་མ་སྐྱེས་ཅིང་ད་ཁྱོད་ཤི། གྲོང་པ་ཟེར་བྱུང་དེ་ནི་ལའུ་མིན། ད་ཆེ་འོ་ད་ཅི་ན་ཟེར་ན། དང་ལ་དེ་ནི་ཅིག་ཁོ་རང་གི་ཨ་བ་ཡུམ་སྒྱུ་མ་ལྷ་མཛེས་ཀྱི་དེ་ནི་ཟླ་བ་10་ཐམ་པ་ད་ལུས་ལ་བོར། སྡུག་པོ་བྱས། དེ་ནི་ཨ་ནི་ཅིག་འཁོར་ལོ་སྒྱུར་བའི་རྒྱལ་པོའང་སྐྱེས་ཅིང་འཁོར་ལོ་སྒྱུར་བའི་རྒྱལ་པོའང་མ་བྱུང་། ད་གསང་སྔགས་མ་སྐྱེས། འོ་ད་བྱས་པ་དེ་ནི་ད་ཅིག་འུ་ཅིག་སྲོག་ལྷ་མཁན་འཇོག་ལ་གཉའ་སོ་མཁན་ཅིག་མི་སྐྱེ་བ་རེད། འོ་ད་ཁྱི་ག་དེ་དེ་ནི་སངས་རྒྱས་བཅོམ་ལྡན་འདས་ཡང་ཞལ་ཡར་ལ་གཟིགས་བཞིན་ནི་དེ་སེམས་ཁྲལ་མ་སྐྱེས། ཨ་ནི་ཅིག་གནམ་གྱི་ཉི་མ་དང་སྐར་མ་དང་ལྟོ་ལས་ས་ལ་ལྷུང་ན་ལྷུང་སྲིད་ཀྱི་ཡིན། ཡིན་ནའང་ཁོང་སངས་མ་རྒྱས་ཀྱི་བར་དུ་ནི་ཤི་གི་མེད། སེམས་ཁྲལ་མ་བྱེད། ང་མི་ཤི། སངས་མ་རྒྱས་ཀྱི་བར་དུ་ང་ཤི་མི་ཤི་ཟེར་ནས་ཡང་འོ་ད་ཅིག་སངས་རྒྱས་བཅོམ་ལྡན་གྱི་གནས་ཅིག་ནི་དེ་ནི་ཡུམ་སྒྱུ་མ་ལྷ་མཛེས་ད་ཐུགས་ཚིམ། འོ་ད་ཅིག་ཁོང་སངས་མ་རྒྱས་བར་དུ་མི་ཤི་ན་ལའུ་བྱུང་སོང་ཟེར་ཅིག་འུ་ཅིག་གལ་ནང་བྱུང་ཅི་མེད་འུ་ཅིག་བྱས་ཅིང་དེ་ནི་ཡང་ཡུམ་སྒྱུ་མ་ལྷ་མཛེས་འཁོར་མཁའ་འགྲོ་དང་བཅས་པའི་སྒོ་ནས་རྫུ་འཕྲུལ་གྱི་སྒོ་ནས་དེ་ནི་ལྷ་ཡུལ་དུ་ཕེབས། དེ་ནི་ཤུལ་ལ་ད་སངས་རྒྱས་བཅོམ་ལྡན་འདས། ད་ཐུགས་བསམ་ལ་ད་དཀའ་ཐུབ་དཀའ་ལས་སྡུག་པོ་གཅིག་པུ་བྱས་པ་ཅོ་འོ་དེ་གི་གཅིག་གི་ཁོང་སངས་རྒྱས་པ་ཟེར་བྱུང་ལ། མི་ཡི་མཐོང་སྣང་ལ་འོ་ད་སངས་རྒྱས་ཟེར་ནས་སངས་རྒྱས་ཀྱི་ལམ་འདི་དེ་ཅིག་སྔར་དང་ལ་ཨ་ཅི་ཅིག་དྲང་སྲོང་རེ་རེ་དང་ནས་ཨ་ནི་ཅིག་འཇིག་རྟེན་པའི་ལམ་ཉམས་ལེན་ཨ་ཅི་བྱས། དེ་ནས་འོ་དེ་གི་སྡུག་པོ་ཨ་ཅི་བྱས་ཅིང་ད་སངས་རྒྱས་ཀྱི་རོམ་བསམ་ལ་ཡང་མི་འདོད་ཀྱི་འོ་དེ་གི་བསམ་ཅིང་། ད་འོ་དེ་གཅིག་པུ་བྱས་ནས་ཡང་ཅིག་ཡོང་ཅི་མན། ད་ཁོང་གི་བསམ་བློ་ལ། ཅིག་སྡུག་པོ་གཅིག་པུ་ཅིག་བཏོན་ནས་སངས་རྒྱས་ཀྱི་མ་ཡིན་པ་མདོར་ན་ད་ཟ་ཡས་ཅིག་མཛེས་ཅིག་ལུས་ལ་ཅིག་སྟོབས་དང་ཤུགས་ཅིག་གལ་ཅིག་ནི་སངས་རྒྱས་ཅིག་དེ་ནི་མི་ལ་ལམ་སྟོན་ཅིག་ཡོང་ལ་དེ་ནི་ཕན་ཐོགས་འོང་ཅིག་བསམ་པའི་སྒོ་ནས་དེ་ཁོང་གི་ཡང་ཅིག་ལོ་དྲུག་དཀའ་བ་དེ་ཚར་ཅིག་བྱས་ཅིག་ནི་དེ་ནི་ཁོང་གི་ད་ཟས་ཟ་མ་ཡུ་བ་ཟ་ཡས་ཀྱི་ཨ་ནི་ཐུགས་བསམ་ཤར། བསམ་བློ་བཏང་ཅིག་ནི་དེ་ནི་ལོ་དྲུག་དཀའ་བ་ཅིག་ཚར་ཅིག་ནི་དེ་ནི་ཁོང་ཡང་ཅིག་ནི་ཟས། ད་ཟས་ཟ་ག་དེ་ད་འོ་ཐུག་ག་དེ་དེ་ཡི་དང་ལ་ཞོན་ལྗོངས་ལ་འཁོར་ལྔ་སྡེ་བཟང་པོ་ཟེར་ད་མི་ལྔ་ཡོད་ཅིག་ལ་འོ་ག་དེ་ནི་ཁོ་མི་ལྔ་ཡི་བསམ་བློ་ལ་དེ་ཁོང་ལ་ཨ་ཅི་དད་པ་ལོག་མཁན་ལྗོངས་ལ་ཅིག་དད་པ་འགྱུར་གོ་མྱོང་ཅིག་ཅི་ན་སོང་ད་ལོ་དྲུག་ཐམ་པ་སྡུག་པོ་ཤི་རྨས་རོ་རྨས་ཀྱི་སྒོ་ནས་སྡུག་པོ་བྱས་ཅིག་ནི་སངས་མ་རྒྱས་པ་ཟེར་ལྗོངས་ལ། ད་ཅིག་ཟས་ཟས་ཅིག་ནི་དེ་ཡ་མ་སྐྱིད་པོ་བྱས་ཟ་ཡི་འཐུང་ཅིག་བྱས་ཅིག་ནི་ཅིག་གི་སངས་ཅིག་ལ་སྐྱེ་ཅིག་དེ་གལ་ཆེ་མན་བསམ་ཅིག་དེ་ཁོ་རྒྱ་མི་ལྔ་དེ་ཡང་དེ་ཁོ་རང་འབྱོར་བ་ཅིག་བློ་ལ་འབྱོར་བ་ཚིམ་པོ་མ་བྱུང་ཅིག་དེ་བ་དེ་ནས་ཕེབས་ཅིག་ནི་དེ་ནི་ཝཱ་ར་ཎ་སར་ཕེབས་པ་ཡིན། དེ་ནི་འོ་ཐུག་ག་དེ་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནི་ཟས་མཛད། ཟས་མཛད་པ་ད་འདི་ལ། ད་བསླབ་བྱ་སྦྱོང་བ་ཅིག་འོང་ཅིག་ཡིན། ད་འདི་བསླབ་བྱ་ཟེར་ང་རང་རང་གི་བསམ་ཚུལ་ཡིན་མ་གཏོགས་ཡང་ཅིག་དཔེ་ཆ་ཁོ་རང་མདོ་ཡི་ནང་ལ་འོང་ཅིག་མ་ཅི་ན་ཟེར་བྱུང་ལ་ད། སྒོམ་ཉམས་ལེན་ཟེར་མཁན་དེ་ད་ཆོས་ཉམས་ལེན་ཅི་བྱེད་ནའང་ཆོས་ཅིག་བྱེད་པ་ཡིན་ན་ཡང་འདྲ། ཆོས་ཙམ་མ་ཡིན་པའི་འཇིག་རྟེན་གྱི་བྱ་བ་ཅིག་བྱེད་ན་ཡང་འདྲ། སྡུག་པོ་གཅིག་པུ་ཅིག་རྒྱབ་ཅིག་ནི། ཅིག་བྱས་ན་ཡང་ལ་འོང་ཅིག་མ་ང་ཡིན། ཡང་ཅིག་སྐྱིད་པོ་རང་བྱས་ཅིག་ནི་ཡང་ཅིག་འུ་ཅིག་ལས་ཀ་བྱས་ན་ཡང་འགྲུབ་ཅིག་མ་ངན། ད་སྡུག་པོ་དང་སྐྱིད་པོ་གཉིས་ཀ་འདྲ་མཉམ། བེ་ལེན་སི་མི་ཟེར་ཏེ་མཉམ་དུ་བྱེད་ཅིང་སྐྱིད་དགོས་ཅིག་བྱུང་། དཔེར་ན། འུ་ད་ལྟའི་གོང་འུ་མེ་རེ་བ་ན་གོང་གྲམ་ཉན། གོང་གཏོང་ཅིག་མེ་རེ། ད་འུ་ཅིག་གི་གོང་ཁོ་རང་ལ་བཏང་འདོད་མི་བཏང་འདོད་ག་མང་ཅིག་རྒྱུ་མེད་འདི་སྐུ་པ། སྐུ་པ་དོ་འུ་གོང་གཏོང་ཤེས་མཁན་མི་འདི་གི་གོང་གཏོང་ཅིག་ལ་གོང་བཏང་འདོད་འདི་པས་ས་འདི་བཅུ་ཡི་ཟིན་བོར་འཇོག་ཅིག་བྱུང་ལ། གོང་ད་ཅིག་གི་དེ་སྐད་འདི་འཇོ་བ་ལོག་མི་ཐང་སྐད་ཉང་ས་ནི་མེད་དེ་ཀྲིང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 ་མི་བྱེད་དེ། ད་ཡང་འུ་འདི་གོང་གི་ཐག་པ་འདི་ཨེ་ཅི་ལྷོ་མཉམ་ལྷོ་བུ་བར་བྱོན་ལ་དེ་ནི་ཡང་ཀྲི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 ང་མི་བྱེད་དེ་བཀོད་ལུག་ལུག་མེད་དེ་སྐད་ཅོ་མེད་མེད། ད་འོ་ན་གོང་འདི་ལའུ་ཅིག་སྐད་ཐོན་དགོས་ཅིག་ཅི་ཁེ་ཅི་ན་སོང་སྐད་ཉང་བཅུ་ཡང་མ་ངེས་ཡིན་སྐད་ཉང་ལུག་ལུག་ཨང་བོར་ཅིག་མ་ངེས་བྱུང་ད་ལྟ་གའི་བོར་བ་སོང་དེ་སྐད་འདི། ཁྲང་ཁྲང་ཁྲང་ལའོ་མཐོང་ཡང་བྱུང་ཨ། འོ་དུས་ལྗོངས་ལ། དེ་ནི་ཅིག་ཆོས་སྒྲུབ་བྱེད་ལ་ཡང་རྟོགས་པ་ཐོབ་བྱེད་དང་མཆོག་དང་ཐུན་མོང་གི་དངོས་གྲུབ་ཐོབ་པར་བྱེད་ལ་ཡིན་གཅིག་མིན་གཅིག་ཟས་སྤང་གོས་སྤང་སྡུག་པོ་དཀའ་ལས་རྒྱབ་ཅིང་ཧ་ལམ་སྡུག་པོ་རང་བྱས་ན་ཡང་མཐའ་ལ་ལྷུང་ལྷུང་ཡིན་ངེས། ཡང་སྐྱིད་པོ་བདེ་པོ་རང་བྱས་ཀྱི་ནི་ཆོས་སྒྲུབ་ན་ཡང་མཆོག་དང་ཐུན་མོང་གི་དངོས་གྲུབ་སོགས་ནི་ཐོབ་བྱེད་དཀའ་ལས་ལས་སླ་མ་ངེས་ཡིན། ད་ཅིག་གིས་ཟེར་ན་གཉིས་ཀ་སྡུག་པོ་དང་། དེ་ནི་ཅིག་སྐྱིད་པོ་ཟེར་ན་ཡང་མི་འདུག་ཨ། ལྟ་གེ་ལ་སྡུག་པོ་སྡུག་པོ་གཅིག་པུ་མ་ཡིན་པ་སྐྱིད་པོ་སྐྱིད་པོ་གཅིག་པུ་མ་ཡིན་པ་གཉིས་ཀ་མཐུན་རྐྱེན་ལའོ་འཛོམས་པོ་བྱུང་ཞིག་བྱུང་ལ། དེ་ནི་འོ་དེ་བཏང་ནས་འགྲུབ་པ་ཟེར་བྱུང་ལ་ལས་ཀ་ཅི་ཡིན་ན་ཡང་ཅིག་འགྲུབ་ནུས་ཅི་བྱིན་རླབས་མྱུར་དུ་ཐོབ་ཅི་འོང་ངེས་ཡིན། དཔེར་ན། མ་ཅིག་ལབ་ཀྱི་སྒྲོན་མེ། གྲིམ་གྱིས་གྲིམ་ལ་ལྷོད་ཀྱིས་ལྷོད་ཟེར་མཁན་ཅོག་ལ། ད་གང་ལྟར་ལྟོས་ལེ། ལའུ་ཅིག་དབུས་མའི་ག་ནས་མཐའ་ལ་མ་ལྷུང་བ་ཅིག་ཕྱོགས་གཉིས་ཀ་ལ་ཟུར་ལ་མ་ལྷུང་བ་ཅིག་དགོས་ཀྱི་ཡིན་ཟེར་གི་ཡིན། ད་མདོར་ན་འོ་དུ་ག་སངས་རྒྱས་བཅོམ་ལྡན་འདས་ཀྱིས་ལམ་འདི་སྡུག་པོ་རང་ལ་ཡང་མ་བསྡམས། སྐྱིད་པོ་སྐྱིད་པོ་ཡང་མ་བསྡམས་པ། དེ་ནས་ཧར་གལ་ཐམས་ཅད་ས་ལ་ད་ཅི་ཅིག་ཟས་མ་ཟོས་པ་ཟེར་ཅོག་ལ་གཟུགས་པོ་ཆོས་སྒྲུབ་བྱེད་ལ་ལུས་ལ་བརྟེན་དགོས་མཁན་བྱུང་། ལུས་འདི་ཞིག་མེད་ཟིན་རྫོགས་པ་ཟེར་ཅོག་ཆོས་སྒྲུབ་བྱེད་མེད་བྱུང་། འོ་དེ་ག་དེ་དེ་སངས་རྒྱས་བཅོམ་ལྡན་འདས་འོ་དུ་ག་ཟས་ཟ་ཡི་གི་ཨ་ནི་ད་ནི་ཐུགས་བསམ་བཞག་བཞག་ཡིན། ད་ལམ་དབུས་མ་ནས་འགྲོ་དགོས་ཀྱི་ཡིན། མ་དྷྱ་མཱརྒ་ཟེར་ཏེ་མ་དྷྱ་མཱརྒ་ཟེར་ན་ལམ་དབུས་ཀྱི་ལམ་འདི་ལ་ཤོས་ཡིན། མཐའ་གཉིས་ཀ་ལ་མ་ལྷུང་བའི་དབུས་ཀྱི་ལམ། དབུ་མ་ཟེར་ཏེ་དབུ་མའི་ལམ། དྲང་པོའི་ལམ་ཟེར་མཁན་འདི་ད་འོ་དུ་ག་སྟོན་དོན་ཅོག་ལ་ཡིན་ངེས་ཡིན། ད་གང་ལྟར་ད་མདོར་བསྡུ་ན། དེ་འོ་དེ་ནས་བཟུང་སྟེ་དེ་ཉིད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཟས་ཟ་མ་ཟ་ཡ་གི་ཐུགས་བསམ་ཤར། དེ་ནི་ཨ་ནི་ཟས་ཟ་ཡ་འགོ་བཙུགས། དེ་འོ་དུ་ག་དེ་ནི་འོ་དེ་གི་ཡུལ་གྱི་དེ་ནི་ཅིག་ནུ་གཅུང་སྐྱེ་དམན་10་གིས་དེ་ནི་སངས་རྒྱས་བཅོམ་ལྡན་ལ་ཟས་ཉི་མ་རྟག་པར་རྒྱ་ལ་ཨ་ནི་ཅིག་ད་ཅིག་རྒྱ་སྲན་གྱི་ཁུ་བ་ཅོག་ལ། སྲན་མ་གྱི་ཁུ་བ་ཅོག་ལ། དེ་ནི་ཅིག་ཡང་ད་ཅིག་བའི་བུ་རམ་གྱི་ཁུ་བ་ཅོག་ལ་ཅིག་མང་པོ་ཅིག་ནི་ཕུལ། འོ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་བཞེས། དེ་ནི་ཤུལ་ལ་ད་གཙོ་བོ་དེ་ནི་ཤུལ་ལ་ད་ཉི་མ་རྟག་པར་ཉི་མ་རྟག་པར་ཉིན་ལྟར་དུ་དེ་ནི་ཅིག་སངས་རྒྱས་བཅོམ་ལྡན་འདས་ལ་ཟས་འབུལ་མཁན་གྱི་དེ་ནི་བྲམ་ཟེ་གི་བུ་མོ། བྲམ་ཟེ་རིགས་བྲམ་ཟེ་ཡིན་དེ་མཁན་གྱི་བུ་མོ་ཕྱུག་པོ་ཡི་རིགས་ཀྱི་བུ་མོ་དེ་ནི་བྲམ་ཟེ་ས་འཚོ་མ། ས་འཚོ་མ་མ་ད་ལྟའི་བའི་ནེ་པཱལ་གྱི་སྐད་ལ་སུ་ཇཱ་ཏ་མི་ཟེར་ཏེ་སུ་ཇཱ་ཏ། ཨ་ནི་བྲམ་ཟེ་བུ་མོ་ལེགས་སྐྱེས་མ་ཟེར་ཞིག་ད་བོད་སྐད་ལ་ལེགས་སྐྱེས་མའམ་ད་སུ་ཇཱ་ཏ་གི་དེ་ནི་ད་བའི་ན་དེ་ཅིག་བ་མེན་500་ལས་གྲུབ་པ་བ་གི་བ་ལའུ་གི་ཨ་ནི་བ་500་ལས་གྲུབ་པ་བཅུད་ཆེན་པོ་བསྐོལ། དེ་ནི་འབྲས་བཏབ། དེ་ནི་ཅིག་འོ་དེ་ལ་དེ་ནི་བཅུད་ཆེན་པོ་མང་པོ་ཅིག་བཅུག་རང་དང་མང་པོ་ཅིག་བཅུག་བསྐོལ། ད་ནང་ཆ་ནས་ཁྱི་རི་ན་མི་ཟེར་ཏེ་རྒྱ་གར་གྱི་དབུས་ནས་འབྲས་ཐུག་ཅོག་ལ་ཁྱི་རི་ཅོག་མཛོད། བཅུད་ཆེན་པོ་མང་པོ་མཛོད། དེ་ནི་སངས་རྒྱས་བཅོམ་ལྡན་འདས་ལ་འབུལ་བྱེད་ཀྱི་ཨ་ནི་འབུལ་ག་དེ། དེ་ནི་འོ་དུ་རྫོགས་ག་དེ་ཡང་དེ་ཐུག་པ་རྫོགས་ག་དེ་ཡང་མ་རང་ཚོ་སི་ནི་ཐུག་ལ་བསམ་བློ་ལའུ་བཏང་སངས་རྒྱས་བཅོམ་ལྡན་འདས་དེ་ད་སངས་རྒྱས་བྱེད་ཀྱི་དེ་ནི་སྨོན་ལམ་བསྔོ་བ་བསམ་བློ་བཏང་བྱེད་དགོས་ནས་དེ་རྫོགས་ག་དེ་འོ་དེ་གི་ཐུག་པའི་ནང་ལ་ཡང་ད་རིང་དེ་ནི་བཀྲ་ཤིས་པའི་རིང་འཁོར་ལོ་ཅོག་ལ་བཀྲ་ཤིས་རྟགས་བརྒྱད་ཅོག་ལ་ཨེ་ཡི་གདུགས་ཅོག་ལ་རྒྱལ་མཚན་ཅོག་ལ་འོ་ད་གི་རིང་ལའུ་ལའུ་ཤར། དེ་ནི་ཁོ་རང་མོ་རང་ཚོ་གི་བསམ་བློ་ལ་འོ་ད་དེ་སངས་རྒྱས་ལ་འབུལ་བྱེད་ཅོག་ལ། ད་སངས་རྒྱས་སངས་རྒྱས་ནུས་ས་འདུག་དེ་ནི་རྟེན་འབྲེལ་ལའོ་འདུག་ཟེར་ན་འོ་ན་བསམ་བློ་སྨོན་ལམ་བཏབ། དེ་ནི་འོ་དེ་གི་དེ་ནི་བཅུད་ཆེན་པོ་གི་ཟས་བཅུད་ཆེན་དེ་སྣོད་དང་གསེར་གྱི་སྣོད་ནང་ན་བཅུག་བྱས་ནི་ད་སངས་རྒྱས་ལ་ཕུལ་བ་ཡིན། ད་སངས་རྒྱས་ལ་ཕུལ་ག་དེ་དེ་སངས་རྒྱས་ཀྱི་ད་དེ་རྟགས་མཚན་སྣོད་བཟང་པོ་གསེར་གྱི་སྣོད་ནང་ལ་ཁོང་ལོག་ད་ཕུལ་བ་དེ་ད་རྟགས་མཚན་ལའོ་འདུག་གསུམ་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུག་པ་དེ་བཞེས། བཞེས་བྱས་ནི་འོ་དེ་ཡི་བཅུད་ཆེན་པོ་དེ་གི་སངས་རྒྱས་བཅོམ་ལྡན་འདས་ཀྱི་ལུས་དེ་ད་སྔར་ནང་བཞིན་གསོས། གཟི་བརྗིད་སྔར་གྱི་གཟི་བརྗིད་མདངས་འོ་ག་ནང་བཞིན་བྱས་ནས་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་སྐུ་ལ་ཤུགས་དང་ནུས་པ་གཟི་བརྗིད་སྟོབས་ཡག་པོ་ལའོ་ཅིག་བྱུང་། དེ་ནི་གསེར་གྱི་སྣོད་དེའང་དེ་རང་ཅག་སངས་རྒྱས་ར་སྤུ་བུ་ལིང་ཡིན། དེ་གསེར་གྱི་སྣོད་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནི་ད་མ་ཁྱེར་བྱས་ནས་འོ་དེ་གསེར་གྱི་སྣོད་དེ་ད་ཁོ་རའི་མཛེས་མཛེས་དེ་སྣོད་བཀྲུས་བྱས་ནས་དེ་འོ་དེ་ཆུའི་ནང་ལ་ཆུ་རྒྱུག་ཆུ་ནང་མ་ལ་ཕུལ། ཆུ་རྒྱུག་ཆུ་ནས་མ་ལ་ཐིམ་བྱས་ནས་དེ་ཆུ་རྒྱུག་ཆུ་ནས་ཨ་ནི་ཆུའི་ནང་ན་ཡོད་མཁན་གྱི་ཀླུ་རྡོ་ག་ཚུ་སངས་རྒྱས་ཡོད་དེ་དེ་ཚུར་ལེན་བྱས་ནས་བྱིན་རླབས་སྦྱོང་བྱས་བྱས་ནས། དེ་ནི་ཨ་ནི་མཆོད་རྟེན་ཁྱབ་ཁྱབ་ཀྱི་ལོ་རྒྱུས་འོག་གཏོང་ཅིང་། ད་གང་ལྟར་དེ་ནི་སངས་རྒྱས་བཅོམ་ལྡན་བསམ་བློ་ད་འདི་རྟགས་མཚན་ཟེར་ན་མི་འདུག་བཀྲ་ཤིས་པའི་ཨ་ནི་རྟེན་འབྲེལ་འགྲིག་ད་སངས་རྒྱས་བཅོམ་ལྡན་ད་སངས་རྒྱས་ཀྱི་དུས་ཚོད་ཤར་སོང་བསམ་པའི་སྒོ་ནས་དེ་ནི་སངས་རྒྱས་བཅོམ་ལྡན་འདས་ད་ད་ལྟའི་བའི་རྒྱ་གར་རྡོ་རྗེ་གདན་ཟེར་ཞིག་ད་འོ་དེ་ནས་བྱང་ཆུབ་ཀྱི་ཤིང་ཟེར་ནས་སངས་རྒྱས་ཀྱི་བྱང་ཆུབ་ཤིང་དྲུང་ཟེར་མི་དེ་ད་འོ་དེར་ཕེབས། དེ་ནི་འོ་དེར་ཕེབས་ག་དེ་ལམ་ལ། ད་ཡང་ཅིག་རྩྭ་འཚོང་མཁན་གྱི་ཚོང་པ། རྩྭ་ཡི་ལས་ཀ་བྱེད་མཁན་རྩྭ་འཚོང་མཁན་གྱི་ཚོང་པ་དང་ཐུག་བྱས་ནི། དེ་ནི་འོ་ད་ནས་རྩྭ་ལའོ་ལའོ་ཅིག་ཨ་ནི་ཆག་པ་གང་ཙམ། ཨ་ནི་སངས་རྒྱས་ཀྱིས་ཁུར་བྱས་ནི། དེ་ནི་ད་རྡོ་རྗེ་གདན་གྱི་ད་ལྟའི་སངས་རྒྱས་སྟོན་པ་སངས་རྒྱས་ས་ཀྱི་ཤིང་འཇོག་ནི་ཤིང་བྱང་ཆུབ་ཀྱི་ཤིང་མི་ཟེར་ཏེ་འོ་དེ་བྱང་ཆུབ་ཤིང་དུ། དེ་ནི་སངས་རྒྱས་ཀྱིས་འོ་དེ་རྩྭ་དེ་སྟན་དེ་བཏིང་། དེ་ནི་འོ་དེ་གང་སྟན་བཏིང་བྱས་ནི། ད་དེ་ནི་སངས་རྒྱས་འོ་དེར་འཇུག་ག་དེ་ད། ཨ་ནི་ཅིག་འདི་ཡི་རྩྭ་ཡི་སྟེང་ནས་དེ་སངས་རྒྱས་བཅོམ་ལྡན་འདས་ད་སྒོམ་རྒྱག་ག་དེ་སྒོམ་རྒྱག་གི་ཡིན། ད་སྒོམ་རྒྱག་ག་དེ་བར་ཆད་ཇི་ནི་བྱུང་ན་ཡང་སྡུག་པོ་ཇི་ནི་བྱུང་ན་ཡང་མདོར་ན་ཤ་ཏོ་ལེ་ཨ་ནི་ཅིག་གི་སྐམ་རུས་པ་ཏོ་ལེ་ཞིག་དེ་ནི་ཅིག་གི་སྡུག་པོ་ཇི་ནི་བྱུང་ན་ཡང་ད་འདི་སྟན་ལས་སངས་མ་རྒྱས་ཀྱི་བར་དུ་ང་རྩ་ནས་མི་ལངས་སྙམ་པའི་དམ་བཅའ་ཞིག་མཛད་མཛད་འོང་། ད་དེ་ནི་འོ་དེ་ཡང་དེ་ནི་ཇི་ནི་གསུངས་ས་ཡིན་ན་ཟེར་བྱུང་ལ། སྟན་འདིར་བདག་གི་ལུས་ནི་སྐམས་ཀྱང་རུང་། པགས་པ་རུས་པའི་ཚོགས་རྣམས་ཞིག་ཀྱང་རུང་། བསྐལ་མང་སྙེད་ཀྱི་བྱང་ཆུབ་མ་ཐོབ་པར། རྟེན་འདི་ལས་ནི་ལྡང་བར་མི་བྱའོ་ཟེར་དམ་བཅའ་བརྟན་པོ་བྱས་བྱས་ནི། དེ་ནི་ཁོང་དེ་ལ་བཞུགས། དེ་ནི་བཞུགས་ག་དེ་དེ་ནི་ཅིག་སྲོད་ལ། སྲོད་ཀྱི་དུས་ཚོད་འོ་ད་འུ་ཡིན་ན་སྲོད་མི་ཟེར་སྲོད་རུག་མི་ཟེར་ཏེ་སྲོད་ཀྱི་དུས་ཚོད་ཟེར་ད་མཚན་མོ་ཟེར་ན་མི་འདུག་ད་དགོང་མོ་དགོང་ཟས་ཀྱི་ཆུ་ཚོད། ད་ཅིག་གི་7་པ་8་པ་ཙམ་ལ་སྲོད་ཀྱི་དུས་ཚོད་ལ་དེ་ནི་བདུད་བཏུལ་ཡིན་ཟེར་བདུད་བཏུལ། ད་བདུད་བཏུལ་ཟེར་མཁན་དེ་ཡང་འུ་ཡང་སྤྱི་བཏང་འུ་སྔར་ཁང་པ་ཕ་ལ་ཡང་ཟེར་ལུགས་ད་དེ་ཅིག་གི་མེ་དང་ཨེ་བི་ཏོག་གི་ཅིག་གི་སྲོད་ལ་འཇུ་བ་ཕིང་གུ་ཕ་ལ་འགྲོས་མ་མི་ཟེར་དེ་འོ་དེ་ཡང་རྒྱུ་མཚན་དགོས་པ་འོང་ཅིང་ཅི་ན་ཟེར་བྱུང་ལ་སྲོད་ཀྱི་དུས་ཚོད་དེ་ལ་ཅིག་རང་རང་ཟེར་གྱི་ཅིག་དྲི་ཟ་དང་ཤ་ཟ་དང་འདྲེ་དང་གནོད་སྦྱིན་དེ་ཚོ་མི་མ་ཡིན་དེ་ཚོ་འགྲོ་བའི་དུས་ཚོད་ཡིན་ནམ་མིན་ཏེ། འོ་བྱུང་ལ་དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་སངས་རྒྱས་ཀ་དེ་སྲོད་ཀྱི་དུས་ཚོད་དང་བསྟུན་པའི་སྒོ་ནས་དེ་ནི་བྱམས་པ་དང་སྙིང་རྗེ་ཡི་ཏིང་ངེ་འཛིན་ལ་ཞུགས་ཅིང་ནི། དེ་ནི་བདུད། དེ་ནི་ཅིག་གི་བདུད་དགའ་རབ་དབང་ཕྱུག་ལ་སོགས་པ་བདུད་ཀྱི་སྡེ། དཔུང་། འབུམ་ཕྲག་དང་བཅས་པ་ད་འོ་མིག་གིས་མཐོང་ཅི་ནི་མེད་པ་དེ་ཡ་ད་ཁོ་རང་མགོ་དེའི་སྣང་བ་མགོ་ནས་ད་འོ་དེ་ལ་དེ་ནི་ཅིག་མདའ་དང་མདུང་དང་གྲི་དང་ཚེར་མ་དང་ད་ཅིག་མེད་ན་འོ་ཅིག་དེ་འོག་ཅུང་ལ་ཅིག་ད་མང་པོ་ཅིག་གིས་དེ་ཁྱབ་ཅིང་སངས་རྒྱས་བཅོམ་ལྡན་འདས་ལ་བར་ཆད་བྱེད། སངས་རྒྱས་བཅོམ་ལྡན་འདས་ལ་རྒྱབ་རྒྱབ་ཏོ་ལེ་འོ་དེ་ཏོ་ལེ་མཚོན་ཆ་ཏོ་ལེ་དེ་ནི་མཚོན་ཆ་མ་ཡིན་པ་མེ་ཏོག་ཏུ་འགྱུར། ད་འོ་ད་གིས་དེ་ནི་ཅིག་མདོར་ན་རྫུ་འཕྲུལ་སྟོན། དེ་ནི་འོ་དུ་ག་དེ་དེ་ནི་བདུད་ཀྱི་སྡེ་ཏོ་ལེ་ཕམ། ད་བདུད་ཙམ་དུ་མ་ཟད་བདུད་ཀྱི་བུ་མོ། དེ་ནི་ཅིག་མང་པོ་བྱུང་འོང་ཅིག་སངས་རྒྱས་བཅོམ་ལྡན་འདས་ལ་གཡོ་སྒྱུ་དང་ཅིག་འུ་ཡིན་ན་ཅིག་ཅི་ཟེར་གྱི་རེད་ད་ཅིག་དཔེ་ལེ་དང་གཡོ་སྒྱུ་དང་ཅིག་མགོ་སྐོར་གཏོང་བ་བྱུང་ལ་མང་པོ་ཙམ་བྱས་ན་ཡང་འོ་དེ་ཏོ་ལེ་ལུས་དེ་སྔར་ཅིག་ལྟ་ན་མཛེས་ཤིང་སྙིང་རྗེ་པོ་ཇི་ནས་འོ་གོ་ཏོ་ལེ་གྱེན་ལོག་དང་ཅིག་ཆ་ནས་མོ་རུ་སོང་། དེ་ནི་འོ་དེ་ག་དེ་འཇིག་རི་ག་ཏོ་ལེ་བྲོས་ཟིན། མདོར་ན་སྲོད་ཀྱི་ཆ་ལ་བདུད་བཞི། ད་ཕུང་པོའི་བདུད་ཟེར་ན་མི་འདུག་འཆི་བདག་གི་བདུད། ཉོན་མོངས་པའི་བདུད། ལྷའི་བུའི་བདུད་ལ་སོགས་པ་བདུད་བཞི་ཐམས་ཅད་བཅོམ་ནས་འོ་དེ་ཏོ་ལེ་དབང་དུ་འགྱུར། དེ་ནི་མཚན་མོ་གི་མཚན་གྱི་གུང་ལ། དེ་ནི་ཅིག་མཚན་གུང་ལ་དེ་ནི་ཅི་ཡང་མེད་པའི་ཟེར་ན་མི་འདུག་ད་ཅིག་བསམ་གཏན་གྱི་མཐའ་ལ་མཉམ་པར་བཞག་ནས། དེ་ནི་ཅིག་གི་ད་ཅིག་ལྷའི་མིག་གི་མངོན་ཤེས་དང་རྣ་བའི་མངོན་ཤེས་དང་ཅིག་ཨ་ནི་ཟག་པ་ཟད་པའི་མངོན་ཤེས་ཟེར་ནས་མངོན་ཤེས་ལྔ་ཐམས་ཅད་ཨ་ནི་མངོན་དུ་གྱུར། དེ་ནི་ཤུལ་ལ་ད་ཐ་མ་དེ་ནི་སྔ་རོགས་ཅིག་སྔ་རོགས་ཟེར་ན་མི་འདུག་སྔ་རོགས་ནམ་ཟླའི་གོས་ཟི། ད་མདོར་ན་འོ་ས་ག་ཟླ་བའི་བོད་ཟླ་ད་ས་ག་ཟླ་བའམ་ཟེར་ཏེ་ས་ག་ཟླ་བའི་ཚེས་པ་15་གི་དེ་ནི་སྔ་རོགས་ཅིག་གི་ཨ་ནི་ཅིག་ནམ་འོ་ཡིན་ན་བྱའུ་དྭངས་མའི་དུས་ཚོད་ལ་ད་ཆུ་ཚོད་ཨ་ནི་4་པ་5་པ་ད་བྱའུ་དྭངས་མ་ཙམ་ད་ནམ་གསལ་བའི་སྐབས་དེ་ལ་དེ་ནི་སངས་རྒྱས་བཅོམ་ལྡན་འདས་དེ་ནི་མངོན་པར་རྫོགས་པ་སངས་རྒྱས་བདུད་བཞི་ལས་བཏུལ། དེ་ནི་ད་འོ་དུ་གི་སངས་རྒྱས་སུ་ད་སངས་རྒྱས་སུ་མ་རིག་པའི་གཉིད་ལས་སངས། དེ་ནི་ཁོང་མི་ཤེས་པའི་མུན་པ་གཅིག་ཀྱང་མེད། དེ་ནི་ཁམས་གསུམ་འཁོར་བའི་སྡུག་བསྔལ་ཐམས་ཅད་ལས་བྲལ། དེ་འོ་དུ་དུ་ག་དེ་ནི་སངས་རྒྱས་ཀྱི་ཟེར་ད་ནི་ད་ས་ག་ཟླ་བའི་སྔ་རོགས་ནམ་ཟླའི་གོས་ཟི། ནི་ཟིན་འོ་དུ་ག་དེ་ནི་སངས་རྒྱས་བཅོམ་སངས་རྒྱས་འོ་དུ་ག་དེ་ནི་གཞི་ནས་སངས་རྒྱས་བཅོམ་ལྡན་འདས་ནི་ཤཱཀྱ་ཐུབ་པ། ཨ་ཅིག་གௌ་ཏམ་ད་དེ་སིདྡྷཱརྠ་གௌ་ཏམ་བུདྡྷ། འོ་དུ་ག་བུདྡྷ། དེ་ནི་ཤཱཀྱ་མུ་ནི་བུདྡྷ་ཤཱཀྱ་མུ་ནི་ཟེར་ག་དང་དེ་འོ་ནས་སངས་རྒྱས་བཅོམ་ལྡན་འདས་ཤཱཀྱ་ཐུབ་པ་དེ་ནི་སངས་རྒྱས་ཀྱི་ཡིན་ཟེར་འོ་ད་ཡིན་ད་སངས་རྒྱས་ཀྱི་འོ་ད་ལ། ད་མདོར་ན་ད་ད་རིང་གི་ད་སངས་རྒྱས་ཀྱི་མཛད་པ་འདི་ལ་མཛད་པ་12་ཀྱི་ནང་ནས་ད་མཛད་པ་ལྔ་སོང་ས་བྱུང་། མཛད་པ་ལྔའི་ནང་ནས་ཅི་བྱུང་ས་ཟེར་བྱུང་ལ། དེ་ནི་ད་རྒྱལ་ཁབ་འཁོར་དང་བཅས་པ་སྤངས་རྗེས་ནི། དེ་ནི་ཁམས་གསུམ་འཁོར་བ་ལ་ངེས་འབྱུང་སྐྱེས། ངེས་འབྱུང་སྐྱོ་ཤས་ཀྱི་སྒོ་ནས་ངེས་འབྱུང་སྐྱེས། ངེས་འབྱུང་སྐྱེས་པའི་མཛད་པ་དང་། དེ་ནི་ཅིག་ད་ནི་ལོ་དྲུག་ཏུ་སངས་ཆོས་བྱས་ནས་དཀའ་བ་སྤྱད་པའི་མཛད་པ་བྱུང་། ངེས་འབྱུང་དཀའ་བ་སྤྱད། དེ་ནི་བྱང་ཆུབ་དེ་ནི་ཅིག་བྱང་ཆུབ་ཤིང་གི་དྲུང་དུ་ཕེབས་པའི་མཛད་པ། བྱང་ཆུབ་ཤིང་དྲུང་། དེ་ནི་བྱང་ཆུབ་སྙིང་པོར་གཤེགས་པའི་མཛད་པ་བྱུང་། དེ་ནི་ཅིག་བདུད་བཏུལ་བའི་མཛད་པ་བྱུང་། བདུད་བཏུལ་ཟིན། དེ་ནི་འོ་དེ་ཤུལ་ལ་དེ་ནི་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པ་སངས་རྒྱས་པའི་མཛད་པ། འོ་ད་འོ་ད་ཡི་སྒོ་ནས་མཛད་པ་12། ཡ་ད་དེ་རིང་གི་དེའི་ནང་ལ་མཛད་པ་ལྔ། བསྡོམས་པས། མདོར་ན་སངས་རྒྱས་བཅོམ་ལྡན་འདས་ལོ་29་རྒྱལ་ཁབ་ནང་ལ་བཞུགས། དེ་ནི་ལོ་དྲུག་དཀའ་བ་སྤྱད། དེ་ནས་ཐ་མ་སངས་རྒྱས་སྐབས་དུ་དགུང་ལོ་25་ལ་སངས་རྒྱས་ཡིན། ད་དེ་རིང་གི་སངས་རྒྱས་ཀྱི་མཛད་པ་དེ་འོ་ཙམ་ཡིན། ཡང་འདི་ཡི་ལྷག་མ་ཆོས་འཁོར་བསྐོར་བ་ལ་སོགས་པའི་ཨ་ནི་ཡང་མཛད་པ་ལྷག་མ་འདི་ནི་ཤུལ་མའི་ཡང་ལེ་ཚན་ནང་ན་ཞུ་བ་ཡིན། དེ་རིང་འོ་ཙམ་ཡིན། ཐུགས་རྗེ་ཆེ།